ཐམས་ཅད་ལ་ཕྱག་འཚལ་ལོ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས་དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད་རང་སེམས་ཆོས་སྐུ་སུ་བརྗོད་མེད་པའི་རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། ང་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལ་ཅི་ནས་ཀྱང་འགོད་པར་བྱའོ་སྙམ་ནས། ཐེག་པ་ཆེན་པོའི་ཀུན་སློང་གསལ་བཏབ་སྟེ་གསན་གནང་བར་ཞུ། ལགས་སོ་ནི། དང་པོ་མ་ཎི་སྒྲུབ། ཚོགས་ཐེངས་29པ་དེར་ཆིབས་བསྒྱུར་གནང་བའི་དགེ་རྒན་སེར་སྐྱ་མི་མང་ཐམས་ཅད་ལ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་ང་རང་ཚོ་ཆ་ཚང་ལ་སྐལ་བ་བཟང་པོ། སྐྱབས་རྗེ་མཁན་ཆེན་ཁྲ་འགུ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་མ་ཎི་དུང་སྒྲུབ་ཚོགས་ཡ་ཡོད་པ། ཨ་ནི་མ་ཎི་དུང་སྒྲུབ་དེ་ལ་ད་ང་རང་ཚོ་སོ་སོ་རང་ཉིད་ཀྱི་ཚོགས་བསགས་སྒྲིབ་སྦྱང་དེ་བྱེད་གོ་སྐབས་བྱུང་བ་རེད། ཨ་ནི་ང་རང་ཚོ་ཕྱི་ནས་བཀའ་འགྱུར་མི་ལུས་རིན་པོ་ཆེ་ཐོབ། ཨ་ནི་མི་ལུས་རིན་པོ་ཆེ་ཐོབ་པའི་སྐབས་སུ་ད་དུས་ཚོད་ཨ་ནི་ཞིག་ཅིག་ཨ་དཔེ་མགྱོགས་པོ་ཞིག་ཨ་ནི་འཆི་བ་མི་རྟག་པ་ཟེར་བ་དེ་དེ་རིང་ཡོད་ན་སང་ཉིན་མེད་པ་ལྟ་བུ་དེ་འདྲ་ཆགས་བསྡད་ཡོད་རེད། དེའི་སྐབས་སུ་ང་རང་ཚོ་ད་ཆོས་ལ་བརྟེན་ནས་ཆོས་ལ་བརྟེན་མཁན་གྱི་ད་བླ་མ་དགེ་བའི་བཤེས་གཉེན་རྣམ་པ་ཚོ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་ད་ཨ་ནི་ཆོས་ལ་བརྟེན་མ་བྱུང་ཨ་ནི་མ་ཎི་ས་ཡ་རག་པ། དེ་འདྲའི་གོ་སྐབས་དེ་སོ་སོ་གིས་དམ་འཛིན་བྱས་པའི་ཐོག་ནས་ཨ་ནི་ང་རང་ཚོ་གི་ཚོགས་ད་ཆོས་ད་བཀའ་ཐོབ་མ་ཎི་ཨ་ནི་སོ་སོ་གི་བསམ་པ་རྣམ་པར་དག་པའི་ཐོག་ནས་མ་ཎི་བསག་གནང་དགོས་ཀྱི་རེད། ཨ་ནི་གཙོ་བོ་ནས་གཙོ་བོ་ད་སོ་སོ་ང་རང་ཚོ་དགེ་བ་བྱེད་མཁན་མི་དེ་ལ་ཨ་ནི་བསམ་པ་ཀུན་སློང་རྣམ་པར་དག་པ་ཅིག་ཡིན་གཅིག་མིན་གཅིག་དགོས་ཀྱི་རེད། བསམ་པ་ཀུན་སློང་རྣམ་པར་དག་པ་ཅིག་གསལ་བཏབ་པའི་སྒོ་ནས་སོ་སོའི་ལུས་ངག་ཡིད་གསུམ་གྱི་དགེ་བ་ག་འདྲས་བྱས་པ་ཡིན་ན་ཡང་དེ་ཕན་ཡོན་ཆེན་པོ་དེ་འདྲ་ཡོང་གི་ཡོད་རེད། ཨ་ནི་ཅིག་ད་ང་རང་ཚོ་ལས་ལ་ཉོན་མོངས་ཀྱི་སྒོ་ནས་དེ་འདྲས་འཁོར་བ་ཡི་ད་འཁོར་བ་སྐྱེ་བ་ལེན་པ་རེད། ཡིན་ན་ཡང་ད་མི་ལུས་རིན་པོ་ཆེ་འདི་ལ་སོ་སོ་གི་སྙིང་པོ་འདྲ་བོ་ཨ་ནི་དགེ་བ་བསགས་ཡ་ཡོད་པ། ཨ་ནི་ཚེ་ཕྱི་མ་ལ་ཡིན་ན་ཡང་བདེ་འགྲོ་ལྷ་དང་མིའི་གོ་འཕང་ཐོབ་ཡ་ཡོད་པ། རབ་བྱུང་ན་ད་སྟན་ཐོག་ད་ག་རང་ལ་སངས་རྒྱས་གོ་འཕང་ཐོབ་ཡ་ཡོད་པ། དེ་འདྲའི་གི་སྐལ་བ་བཟང་པོ་དེ་དུས་ཚོད་དེ་ཨ་ནི་ད་ལྟའི་གི་དུས་ཚོད་དེ་ཆགས་བསྡད་ཡོད་རེད། འོ་དེ་འདྲའི་ཡིན་པ་སོང་ཙང་ཆ་ཚང་གི་ཨ་ནི་མ་ཎི་ཀུན་སློང་རྣམ་པར་དག་པའི་སྒོ་ནས་ཨ་ནི་མ་ཎི་བསགས་གནང་རོགས། འཕགས་མཆོག་སྤྱན་རས་གཟིགས་ལ་གསོལ་བ་སྨོན་ལམ་བཏབ། དེ་རིང་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་དེ་རིང་ངས་འདི་ལ་ག་རེའི་སྐོར་བཤད་དགོས་རེད་བསམ་སོང་ཞུ་བ་ཡིན་ན། ཨ་ནི་དེ་རིང་ངས་འདི་ལ་འཕགས་མཆོག་སྤྱན་རས་གཟིགས་ཀྱི་རྣམ་ཐར། འཕགས་མཆོག་སྤྱན་རས་གཟིགས་ཀྱི་རྣམ་ཐར་མདོར་བསྡུས་ཤིག་མར་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོས་འཕགས་མཆོག་སྤྱན་རས་གཟིགས་ཀྱི་རྣམ་ཐར་དེ་ཡིད་ལ་དྲན་རོགས། ཨ་ནི་ཅིག་ཡིད་ལ་དྲན་ནས་སོ་སོ་གི་ཅིག་ད་མ་ཎི་དེ་ཚོ་བགྲང་འདོན་བྱས་པ་ཡིན་ན་དེ་ཕན་ཡོན་ཆེན་པོ་ཐོབ་ཀྱི་རེད་ཞུ་ཡ་ཡིན། ད་ཅི་ནི་ང་རང་ཚོ་ཅིག་བོད་རིགས་རེད། ཧི་མ་ལ་ཡའི་མི་རིགས་རེད་པ་ཆ་ཚང་ཅིག་ཨ་ནི་ལྷ་སྐལ་ཨ་ནི་མཐུ་ཆེན་པོ་འཕགས་པ་སྤྱན་རས་གཟིགས་ཆགས་བསྡད་ཡོད་རེད། ཨ་ནི་ང་རང་ཚོ་ཅིག་ལྷ་སྐལ་ཐུགས་རྗེ་ཆེ་ག་ས། ལྷ་སྐལ་དེ་ཐུགས་རྗེ་ཆེན་པོ་དང་ཆོས་སྐལ་དེ་མ་ཎི་ཡིག་དྲུག་ཟེར་བཤད་སྟངས་ཡོད་རེད་བ། ད་འདི་ཡང་ང་རང་ཚོ་ཅིག་བཤད་བསྡད་པ་གཅིག་པུ་མ་ཡིན་པ། ཨ་ནི་ལོ་རྒྱུས་བསྟན་བཅོས་ཆ་ཚང་ལ་ང་ཚོ་དེ་འདྲའི་ཞིག་ཅིག་སྐད་ཆ་ཆགས་བསྡད་རེད། བོད་མི་རིགས་ལ་ཟེར་དེ་ནི་ལྷ་སྐལ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཡིན་པ་ཅིག་ལོ་རྒྱུས་བསྟན་བཅོས་དེ་ལ་གསུངས་བསྡད་པ་ཆགས་བསྡད་རེད། དེ་ཡིན་ཙང་ཨ་ནི་གཅིག་དེ་ཨ་ནི་ཁ་སང་འཕགས་པ་སྤྱན་རས་གཟིགས་ཁོ་རང་གིས་སློབ་པ་ལམ་ཆེན་སྟོན་པ་སོགས་ཨ་ནི་ཐུགས་བསྐྱེད་སྨོན་ལམ་ལ་བརྟེན་ནས་ང་རང་ཚོ་བོད་ཁ་བ་ཅན་གདུལ་བྱ་ཐུབ་པའི་ཆེད་དུ་ཨ་ནི་འཕགས་པ་སྤྱན་རས་གཟིགས་སྐུ་འཁྲུངས་པ་དེ་ཆགས་བསྡད་རེད། དེ་འདྲ་ཡིན་ཙང་ཨ་ནི་ང་རང་ཚོ་འཕགས་པ་སྤྱན་རས་གཟིགས་ལ་ཡི་དམ་ལྷ་གཞན་དང་མི་འདྲ་བ་ཞིག་ང་རང་ཚོ་ལ་དཔེ་མི་སྲིད་ཀྱི་ལྷ་དེ་སྒྲུབ་ན་སྒྲུབ་ལས་སླ་པོ་ཡིན་པ། ཨ་ནི་འདི་ལ་བྱིན་རླབས་མྱུར་དུ་འཇུག་ཐུབ་ཀྱི་ཡོད་པ། ཆོས་ཡང་མང་པོ་ཡོད་དེ་ཡིན་ན་ད་མ་ཎི་ཡིག་དྲུག་ལས་ལྷག་ཆོས་ཀྱི་སྙིང་པོ་མེད་པ་འདྲ་བོ་ཞིག་རེད། དེ་ཡིན་པ་སོང་ཙང་ཨ་ནི་དེ་འདྲའི་ཡིན་ད་གོ་སྐབས་བཟང་པོ་ཞིག་ང་ཚོ་ད་ལྟ་ཐོབ་བསྡད་པ་འདི་ཨ་ནི་ཅིག་ལག་བསྟར་གནང་རོགས་བྱེད་ཟེར་བ། ད་དེ་ཡིན་ཙང་ངས་ད་ལྟ་འཕགས་པ་སྤྱན་རས་གཟིགས་ཀྱི་ལོ་རྒྱུས་མདོར་བསྡུས་ཤིག་མར་ཞུ་ཡ་ཡིན་ཙང་། དང་པོ་ལོ་རྒྱུས་མདོར་བསྡུས་བྱས། དེ་རྗེས་ལ་ཨ་ནི་མ་ཎི་སྒོམ་སྟངས་བ། འཕགས་པ་སྤྱན་རས་གཟིགས་ད་ང་ཚོ་ཡི་དམ་ལྷ་སྒོམ་ནས་ཨ་ནི་མ་ཎི་བགྲང་སྟངས་དེ་མདོར་བསྡུས་ཞུ་ཡ་ཡིན། འཕགས་པ་སྤྱན་རས་གཟིགས་ཀྱི་ལོ་རྒྱུས་ཞུ་བ་བྱེད་པ་ལ་དང་པོ་ཨ་ནི་སངས་རྒྱས་འོད་དཔག་མེད་ཀྱིས་ད་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་གནང་བ་རེད། སངས་རྒྱས་འོད་དཔག་མེད་ཀྱིས་ཨ་ནི་ཅིག་སྤྱན་ཆབ། སྤྱན་གཡས་པ་ལས་རོ། སྤྱན་གཡས་པ་ལས་འོད་ཟེར་དཀར་པོ་ཅིག་འཕྲོས་པ་ལ་བརྟེན་ནས་ཨ་ནི་སངས་རྒྱས་སྤྱན་རས་གཟིགས་སྤྲུལ་པ་ཡིན་ཞུ་དགོས་རེད། སྤྱན་གཡོན་པ་ལས་འོད་ཟེར་སྔོན་པོ་ཞིག་འཕྲོས་ནས་ཨ་ནི་འཕགས་མ་སྒྲོལ་མ་སྤྲུལ་གནང་བ་ཡིན་ཞུ་གི་ཡོད་རེད། ད་ ད་ག་པར་སྤྲུལ་རེད་ཞུས་པ་ཡིན་ན་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་པདྨ་ཅན་གྱི་ཞིང་ཁམས་ཟེར་བ་དེར་སྤྲུལ་གནང་བ་ཞུ་གི་ཡོད་རེད། སྤྲུལ་པ་དེ་ཡང་ཨ་ནི་ཅིག་ང་རང་ཚོ་ཅིག་མི་ཕལ་པ་རུ་དེ་འདྲ་མ་ཡིན་པ་བྱས་རྫུས་སྐྱེས་ཀྱི་ཚུལ་དུ་དེ་འདྲ་སྤྲུལ་གནང་རེད་བ། ད་ང་རང་ཚོའི་སྐྱེ་བ་ལ་ག་རེ་མི་ཡིན་ན་མངལ་སྐྱེས། ཨ་ནི་ཡང་ཅིག་སྒོང་སྐྱེས་ལབ་ཡོད་རེད། དྲོད་གཤེར་སྐྱེས། རྫུས་སྐྱེས་དེ་འདྲ་སྐྱེ་བ་རྣམ་པ་བཞི་བཤད་ཡོད་རེད་བ། ད་འཕགས་པ་སྤྱན་རས་གཟིགས་འདི་རྫུས་སྐྱེས་ཆགས་རེད། སྤྲུལ་གནང་མཁན་སུ་རེད་ཟེར་ན་འོད་དཔག་མེད་ཀྱིས་སྤྲུལ་གནང་བ་རེད། སུའི་ཆེད་དུ་སྤྲུལ་གནང་བ་རེད་ཟེར་ན་གདུལ་བྱ་གང་ལ་གང་འདུལ་ཆེད་དུ། ལྷ་ཕོ་ཡི་འདུལ་བ་ལ་འཕགས་པ་སྤྱན་རས་གཟིགས་སྤྲུལ་གནང་བ་རེད། ལྷ་མོ་ཡི་འདུལ་བ་ལ་འཕགས་མ་སྒྲོལ་མ་སྤྲུལ་གནང་བ་རེད་ཟེར་ཞུ་གི་ཡོད་རེད། ད་སྤྲུལ་ས་གི་ཞིང་དེ་ཨ་ནི་ནུབ་ཕྱོགས་བདེ་བ་ཅན་པདྨ་ཅན་གྱི་ཞིང་ཁམས་ཡིན་ཙང་། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ལབ་དེ་ག་འདྲས་ཆགས་ཡོད་ཟེར་ན། ང་རང་ཚོའི་གི་ད་ལྟ་བསྡད་པའི་འཇིག་རྟེན་ཁམས་ནང་བཞིན་དེ་འདྲས་མ་དག་པ་རུ་ཆགས་ཡོད་པ་རེད། འདི་ལ་སྐྱེ་མཁན་སེམས་ཅན་ཡིན་ན་ཡང་འཕགས་པ་དགྲ་བཅོམ་པ་དེ་འདྲ་ཆགས་བསྡད་ཡོད་རེད་བ། བྱང་སེམས་དཔའ་རྣམས་ཆགས་བསྡད་ཡོད་རེད། ཨ་ནི་སྣོད་འདྲ་བོ་བསམ་བཏང་བ་ཡིན་ན་བདེ་བ་ཅན་གྱི་སྣོད་ཟེར་བ་དེ་ཞིང་ཁམས་དེ་ཨ་ནི་ཞིག་གསེར་ད་ང་ཚོ་ག་ས་ན་ས་ཆུ་མེ་རླུང་ཟེར་ང་ཚོ་ནམ་རྒྱུན་གྱི་འཇིག་རྟེན་ལ་བཤད་སྟངས་ཡོད་རེད་བ། དེ་ནང་བཞིན་ད་ལྟའི་ལྕགས་རི་རྣམ་པར་དུ་གསེར་གྱི་ས་གཞི་བརྡལ་བ་ལས་ཨ་ནི་འཇིག་རྟེན་ས་ཡི་མིང་ཡང་མེད་བ། ཨ་ནི་སྣ་ཚོགས་རྣམ་གྲོལ་སྤོས་ཀྱི་ངད་ལྡང་བ་ལས་འཇིག་རྟེན་གྱི་མིང་ཡང་མེད། ཨ་ནི་ཡན་ལག་བརྒྱད་ལྡན་གྱི་ཆུ་འབབ་པ་ལས་ཨ་ནི་འཇིག་རྟེན་ཆུ་གི་མིང་ཡང་མེད། ཨ་ནི་ཡེ་ཤེས་གསལ་བའི་འོད་འབར་བ་ལས་འཇིག་རྟེན་བསྲེགས་པའི་མིང་ཡང་མེད། ད་གང་ལྟར་འཇིག་རྟེན་གྱི་ས་ཆུ་མེ་རླུང་ལྟ་བུ་དེ་འདྲའི་སྒོ་ནས་སྣོད་དུ་གྲུབ་པ་རེད་པས་ཟེར་ན། ནུབ་ཕྱོགས་བདེ་བ་ཅན་ཞིང་ཁམས་ལ་དེ་འདྲ་ཆགས་ཡོད་མ་རེད། ད་ཨ་ནི་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་མཁན་གྱི་སེམས་ཅན་འདྲ་བ་ཡིན་ན་ཡང་པདྨའི་སྟེང་དུ་སྐྱེས་པ་ལས་ཨ་ནི་སྐྱེ་བ་རྣམ་ཤེས་མིང་ཡང་མེད། ད་རྫུས་སྐྱེས་རེད་ཞུ་དགོས་རེད། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་མཁན་ཆ་ཚང་རོ། ཨ་ནི། འདི་ལ་སྐྱེས་པའི་སེམས་ཅན་དེ་ཚོ་ཡིན་ན་བདག་དང་བདག་གིར་མི་འཛིན་པས་ཨ་ནི་མཐའ་གཅིག་ཏུ་ཚུད་པའི་ད་མིང་ཡང་མེད་ཟེར་བ། ང་རང་ཚོ་ཡིན་ན་ཅིག་ང་དང་ཁྱོད་ཟེར་ཡོད་ས་ཞུ་གོ། འདི་ལ་དེ་ནས་ད་ཞིག་མི་དགེ་བ་སྣ་ཚོགས་པ་བྱེད་ཀྱི་ཡོད་རེད་བ། ཁྱོད་བདེ་བ་ཅན་གྱི་ཞིང་ཁམས་ལ་བདག་དང་བདག་གིར་འཛིན་པ་མེད་པ་ཡིན་ཙང་མཐའ་གཅིག་ཏུ་ཚུད་པའི་མིང་ཡང་མེད། ཨ་ནི་ནུབ་ཕྱོགས་བདེ་བ་ཅན་ལ་སྐྱེས་པའི་སེམས་ཅན་དེ་ཚོ་ཨ་ནི། གཡུང་དྲུང་ཚེ་ལ་མངའ་བརྙེས་པས་རྒས་ཤིང་རྒུད་པའི་མིང་ཡང་མེད། ད་ང་རང་ཚོ་མི་འདྲ་བ་ཡིན་ན་རེད་བ། སྐྱེས་ནས་རྒ་བ་ན་བ་འཆི་བ་དེ་རིམ་པ་ཞིག་ཡོང་བསྡད་ཀྱི་འདུག་ཨ། ཡིན་ན་ནུབ་ཕྱོགས་བདེ་བ་ཅན་ཞིང་ཁམས་ལ་དེ་འདྲ་ཡོད་མ་རེད། རྒས་པ་དང་རྒུད་བསྡད་པ་དེ་འདྲ་གི་མི་ད་བྱང་ཆུབ་པ་དེ་འདྲ་ཞིག་མཐོང་ཡོད་མ་རེད་བ། ཆ་ཚང་གི་ཚེ་ལ་ཐུག་པ་དེ་རྐྱང་རྐྱང་ཆགས་བསྡད་རེད། ཨ་ནི་ཅིག་ཐམས་ཅད་བྱང་ཆུབ་ལས་བསྒོམས་པས་ཨ་ནི་མི་བདེ་གནོད་པའི་མིང་ཡང་མེད། ཆ་ཚང་གི་བྱང་ཆུབ་ཀྱི་སེམས་ལ་སྒོམ་གནང་གི་ཡོད་ཙང་ཨ་ནི་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ལ་ཨ་ནི་གཅིག་གིས་གཅིག་ལ་གནོད་སེམས་བྱས་གཅིག་གིས་གཅིག་ལ་གནོད་པ་སྐྱེལ་དེ་འདྲས་རྩ་ནས་གནང་གི་ཡོད་མ་རེད་ཞུ་དགོས་རེད། ད་ལྟ་ངས་སྐད་ཆ་ག་རེ་ཞུ་དགོས་ཟེར་ན་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ཀྱི་སྣོད་འདྲ་བོ་བསམ་བཏང་ན་ཡང་ཕུན་སུམ་ཚོགས་པ་ཡིན་ན། སེམས་ཅན་འདི་ལ་སྐྱེས་པའི་སེམས་ཅན་ཡིན་ན་ཡང་ནི་གླིང་གཞན་གྱི་སེམས་ཅན་དང་མི་འདྲ་བ་ཡིན་པ་ཞིག་དེ་འདྲས་ཡོད་རེད་ཞུ་དགོས་རེད། བྱས་ཙང་ད་དེ་འདྲས་ཀྱི་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སྣོད་བཅུད་ཕུན་སུམ་ཚོགས་པའི་ཞིང་ཁམས་དེ་ན་ཨ་ནི་སངས་རྒྱས་འོད་དཔག་མེད་པ་བཞུགས་ཡོད་རེད། ཨ་ནི་སངས་རྒྱས་འོད་དཔག་མེད་དེ་ཡང་མཚན་དང་དཔེ་བྱད་བཟང་པོ་ཡིས། འོད་ཟེར་སྣ་ཚོགས་ཕྱོགས་བཅུར་འཕྲོ་གསུངས་རེད། ཨ་ནི་མིག་ནི་མི་གཡོ་མཉམ་བཞག་ཀྱང་། ཨ་ནི་སྔོན་གྱི་ཐུགས་རྗེ་སྨོན་ལམ་གྱིས། སངས་རྒྱས་སྤྲུལ་པ་གྲངས་མེད་དང་། འགྲོ་དོན་དཔག་ཏུ་མེད་པ་མཛད་དེ་ཞུ་དགོས་པ་རེད་བ། སངས་རྒྱས་འོད་དཔག་མེད་ཟེར་བ་དེ་ད་ང་རང་ཚོ་ཅིག་ག་ལ་བ་ད་མིག་གི་མི་གཡོ་བ་མཉམ་པར་བཞག་པ་ཡིན་ན་ཡང་ཡིན་ན་སེམས་ཅན་གྱི་འགྲོ་བའི་དོན་བྱེད་པ་ལ་གང་ལ་གང་འདུལ་མ་གཏོགས་ཨ་ནི་ཕྱི་དྲགས་པ་འདྲ་བ། ང་ཚོ་ག་བས་དེ་རིང་ལས་ཀ་དེ་བྱེད་མ་ཐུབ་སང་ཉིན་བྱེད་དགོས་དེ་རིང་དགོས་འདུག་ཨ། དེ་འདྲའི་འཕགས་པ་འོད་དཔག་མེད་ལ་དེ་འདྲ་ཡོད་མ་རེད། སེམས་ཅན་གྱི་མོས་པ་གང་ལ་ཞི་བ་ལ་ཞི་བ་དྲག་པོ་ལ་དྲག་པོ་རོ་ཁྲོ་བ་ལ་ཁྲོ་བ་དེ་འདྲའི་གི་དག་པ་ལ་དག་པ་མ་དག་པ་ལ་མ་དག་པའི་དེ་འདྲའི་གི་སངས་རྒྱས་སྣ་ཚོགས་པ་ཞིག་དེ་འདྲའི་སྤྲུལ་ཞིང་ཁམས་དེ་འདྲའི་སྤྲུལ་གནང་གི་ཡོད་རེད་ཞུ་དགོས་རེད། འཕགས་པ་སངས་རྒྱས་འོད་དཔག་མེད། ད་དེ་ཡིན་ཙང་སངས་རྒྱས་འོད་དཔག་མེད་ཀྱིས་ད་ཡིག་ད་མཚོ་པདྨ་ཅན་ལ་འཕགས་པ་སྤྱན་རས་གཟིགས་སྤྲུལ་གནང་བ་ཅེས་བསྟན་པ་ལ་སྤྲུལ་གནང་བ། ཨ་ནི་སྤྲུལ་དགོས་རྒྱུ་མཚན་དེ་འཇིག་རྟེན་གྱི་རྒྱལ་པོ། ད་ང་རང་ཚོ་ཞིག་འཇིག་རྟེན་གྱི་རྒྱལ་པོ་དེ་ཚོ་ལ་བལྟས། ང་རྒྱལ་འདྲ་བོ་དང་དྲེགས་པ་འདྲ་བོ་དང་དེ་འདྲས་ཡོད་རེད་བ། མིའི་ཕོ་ལ་ཡིན་ཙང་བ། ཨ་ནི་དེ་འདྲས་ཀྱི་རྒྱལ་པོ་དེ་ཚོ་འདུལ་ཆེད་དུ་ནུབ་ཕྱོགས་བདེ་བ་ཅན་པདྨ་ཅན་གྱི་ཞིང་ཁམས་དེ་ལ་ཨ་ནི་ད་ལྟ་འཕགས་པ་སྤྱན་རས་གཟིགས་ཀྱིས་སྤྲུལ་གནང་བ་རེད་ཞུ་བ་རེད། ད་དེའི་ལོ་རྒྱུས་དེ་མ་ཡིན་ཤམ་རྒྱས་པ་ཞུ་ཡོད་རེད་བ། ཨ་ནི་ད་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་པདྨ་ཅན་མཚོ་པདྨ་ཅན་དེ་ལ། ཨ་ནི་འཕགས་པ་སྤྱན་རས་གཟིགས་དེ་མེ་ཏོག་པདྨའི་སྟེང་དུ་འཁྲུངས་པ་རེད་བ། ཨ་ནི་འདི་ལ་སྐབས་དེ་དུས་ཀྱི་བདེ་བ་ཅན་གྱི་ཞིང་ཁམས་ཀྱི་དེ་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་སུ་ཡོད་རེད་ཞེ་ན་འཁོར་ལོས་སྒྱུར་རྒྱལ་པོ་བཟང་མཆོག་ལབ་ཞིག་ཡོད་རེད། མཚན་ལ་བཟང་མཆོག་ལབ་ཡོད་རེད། འཁོར་ལོས་སྒྱུར་བའི་རྒྱལ་པོ་ལབ་ཡས་ད་ང་ཚོ་མིའི་རྒྱལ་པོ་འདྲ་བོ་མ་རེད། གླིང་བཞི་ལ་དབང་དུ་གྱུར་བ་འདྲ་བོ་དང་མཚན་དང་དཔེ་བྱད་གང་ལ་གང་འཚམ་ཡོད་བསྡད་པ་རེད་བ། དེ་འདྲའི་རྒྱལ་པོ་དེ་འདྲ་ཆགས་བསྡད་ཡོད་རེད་བ། ཨ་ནི་ཁོ་རང་ད་ཞིག་འཁོར་ལོངས་སྤྱོད་མངའ་ཐང་ཕུན་སུམ་ཚོགས་པ་ཡོད་བསྡད་པ་རེད། རེད་བ། ཡིན་ན་ཡང་རྒྱལ་པོ་ཁོ་རང་ལ་ཅིག་ད་སྲས་དང་ཏིག་སྲས་མེད་པ་ཡིན་ས་རེད། བྱས་ཙང་། ཨ་ནི་སྲས་མེད་པ་ཡིན་ཙང་དུས་དང་རྣམ་པ་ཀུན་ཏུ་ནུབ་ཕྱོགས་བདེ་བ་ཅན་གྱི་ད་སངས་རྒྱས་རྣམ་པ་ཚོ་ལ་ད་ཕྱག་མཆོད་པ་ཕུལ་གསོལ་བ་སྨོན་ལམ་བཏབ་རོ། ག་རེ་གནང་གི་ཡོད་རེད་ཟེར་ན་ད་སྲས་ཤིག་བྱུང་ན་སྙམ་པ་དེ་འདྲ་ཞིག་ད་ལྟ་འཁོར་ལོས་སྒྱུར་བའི་རྒྱལ་པོ་བཟང་མཆོག་དེ་འདི་འདྲ་ཞིག་ཐུགས་ཀྱི་བསམ་བློ་དེ་འདྲ་ཡོད་རེད་ཞུ་རོ། ཨ་ནི་ད་དེ་འདྲའི་ཞིག་ཆེད་དུ་ཨ་ནི་དཀོན་མཆོག་ལ་དུས་དང་རྣམ་པ་ཀུན་ཏུ་མཆོད་པ་ཕྱག་མཆོད་པ་ཕུལ་གནང་གི་ཡོད་ཟེར་བ། ད་འཁོར་ལོས་སྒྱུར་རྒྱལ་པོ་དེའི་སྲས་ཤིག་གི་དོན་དུ་ཨ་ནི་སྲས་ཤིག་འཁྲུངས་ན་བསམ་པའི་སྒོ་ནས་ད་ཨ་ནི་ནུབ་ཕྱོགས་བདེ་བ་ཅན་གྱི་སངས་རྒྱས་ལ་ད་མཆོད་པ་ཕུལ་ཕྱག་ཕུལ་དེ་གནང་གི་ཡོད་ཟེར་བ། གསོལ་བ་སྨོན་ལམ་བཏབ་གནང་གི་ཡོད་ཟེར་བ། ཨ་ནི་གསོལ་བ་སྨོན་ལམ་བཏབ་ཡོད་སྐབས་སུ་ད་ག་རེ་མ་སོང་ན་ཅིག་མེ་ཏོག་དེ་ཚོ་དེ་འདྲའི་སྤྲུལ་ནས་ཕར་སངས་རྒྱས་ལ་ཕུལ་གྱི་ཡོད་རེད་བ། ཨ་ནི་རྒྱལ་པོ་ཁོ་རང་ཡང་དེ་འདྲའི་གནང་གི་ཡོད་ས་རེད། ད་མེ་ཏོག་དེ་ཚོ་སྤྲུལ་རྒྱབ་ད་རེད་བ། ཆུ་སངས་རྒྱས་འོད་དཔག་མེད་ལ་དེ་འདྲའི་ཕུལ་དེ་གནང་གི་ཡོད་ས་རེད། ཉི་མ་གཅིག་ད་གླིང་ག་གཅིག་ནང་ལ་ཨ་ནི་མེ་ཏོག་པད་མ་ཞིག་སྔར་དང་མི་འདྲ་བ་མེ་ཏོག་པད་མ། ད་ནམ་རྒྱུན་གྱི་མེ་ཏོག་པད་མ་དང་མི་འདྲ་བ་ཞིག་མེ་ཏོག་པད་མ་དཔེ་ཆེན་པོ། རེད་བ། འོད་ཟེར་སྣ་ཚོགས་འཕྲོ་བསྡད་པ། མེ་ཏོག་པད་མ་དཀྱིལ་མ་ནས་འོད་སྣ་ཚོགས་འཕྲོ་བསྡད་པ་འདྲ་བོ་ཞིག་ཨ་ནི་འདབ་མ་དེ་ཚོ་ཡིན་ན་ཡང་དཔེ་ཆེན་པོ། དེ་འདྲ་ཞིག་ཨ་ནི་ད་ལྟ་མཚོ་པད་མ་ཅན་ལ་ད་ཨ་ནི་རྒྱལ་པོ་འཁོར་ལོས་སྒྱུར་རྒྱལ་པོ་དང་དེའི་འཁོར་དེ་ཚོ་མཐོང་རེད། ད་འཁོར་ལོས་སྒྱུར་རྒྱལ་པོ་གི་ད་བཟང་མཆོག་གི་ཕོ་ཉ་ལབ་དགོས་རེད་བ། འདི་མེ་ཏོག་ལེན་མཁན་རེད་བ། མེ་ཏོག་ལེན་མཁན་ཕོ་ཉ་དེ་མཐོང་ནས་ཨ་ནི་རྒྱལ་པོ་ལ་འཁོར་ལོས་རྒྱལ་པོ་ལ་སྙན་སེང་ཞུས་རེད། ཨ་ནི་ང་ཚོ་གི་ཕར་མཚོ་དེ་ནང་ལ་མེ་ཏོག་པད་མ་ཤ་ཁ་མི་འདྲ་བ་ཞིག་འདུག་ཟེར་འཁོར་ལོས་རྒྱལ་པོ་ལ་ཞུས་འདུག་བ། ཨ་ནི་འཁོར་ལོས་རྒྱལ་པོ་བཟང་མཆོག་གིས་ཨོ་ད་དེ་མཚོ་པད་མ་ནང་ལ་སྤྲུལ་པའི་སྐུ་ཞིག་ཏན་ཏན་འཁྲུངས་ཡོད་རེད་བ། ད་ང་རང་ཚོ་ཆ་ཚང་ཞིག་ཨ་ནི་འབངས་མི་སེར་འཁོར་ཆ་ཚང་ཞིག་ཨ་ནི་ད་ག་ལ་བ་རེད། ཨ་ནི་ད་ཁོ་མཆོད་པ་གི་རྫས་སྣ་ཚོགས་པ་དེ་འདྲ་ཁྱེར་ནས་རེད་བ། ཨ་ནི་བ་དན་དང་ད་དེ་འདྲ་ཡོད་རེད་བ། དེ་འདྲའི་རིགས་དང་ཨ་ནི་སྤོས་ཀྱི་རིགས་ལ་སོགས་པ་དེ་འདྲ་སྣ་ཚོགས་པ་དེ་འདྲ་ཁྱེར་ནས་ཨ་ནི་ཕྱི་འཁོར་ནང་འཁོར་ད་བློན་པོ་འཁོར་དང་བཅས་པ་ཆ་ཚང་ཞིག་ད་ལྟ་མཚོ་པད་མ་ཡོད་རེད་བ། དེ་ལ་ཨ་ནི་མཇལ་ཁ་ཕེབས། དེ་ལ་ཕེབས་སྐབས་སུ་ཨ་ནི་རྒྱལ་པོ་ཕར་ཕེབས་པ་དང་ད་ལྟ་པད་མ་ཅན་མཚོ་པད་མ་དེ་ལ་ཨ་ནི་ད་པད་མའི་སྦུབས་ལ་རོ་འཕགས་པ་སྤྱན་རས་གཟིགས་ཡོད་རེད་བ། ཨ་ནི་པད་མ་དེ་མེ་ཏོག་པད་མ་དེ་ཁ་ཕྱེ་སོང་། མེ་ཏོག་པད་མ་དེ་ཁ་ཕྱེ་སྐབས་སུ་མེ་ཏོག་པད་མ་གི་ནང་ལ་ཨ་ནི་ད་གཞོན་ནུ་ལོ་16་ལོན་པ་དེ་འདྲ་ཞིག་རོ། ཨ་ནི་སྐུ་མདོག་དཔེ་དཀར་པོ། ཨ་ནི་མཚན་བཟང་པོ་དཔེ། ཨ་ནི་སྐུ་ཡི་ལང་ཚོ་ཕུན་སུམ་ཚོགས་པ་ཡོད་བསྡད་པ་རོ། ཨ་ནི་སྐུ་ལ་ཡིན་ན་ཅོད་པན་བསྣམས་བསྡད་པ། ཨ་ནི་ཅིག་དར་དང་གོས་ཀྱི་རྒྱན་ཆ་སྣ་ཚོགས་པ་བསྣམས་བསྡད་པ། ཞབས་རྡོ་རྗེ་སྐྱིལ་ཀྲུང་གི་ཚུལ་དུ་ཡོད་བསྡད་པ། ཨ་ནི་ཞལ་གཅིག་ལ་ཕྱག་བཞིའི་རྣམ་པ་ཅན། ད་ཨ་ནི་གཙོ་བོའི་ཕྱག་གཉིས་དེ་ཐལ་ཕྲེང་གི་ཚུལ། ཨ་ནི་གཡས་འོག་མའི་གི་ཕྱག་དེ་ད་ཤེལ་དཀར་གྱི་ཕྲེང་བ་བསྣམས་བསྡད་པ། གཡོན་འོག་མའི་གི་ཕྱག་དེ་གི་མེ་ཏོག་པད་མ་ཡུ་བ་ནི་བསྣམས་བསྡད་པ་དེ་འདྲ་ཞིག་མཇལ་རེད། དེ་ཙང་ད་དེ་ཡིན་ཙང་ད་ཨ་ནི་རྒྱལ་པོ་དཔེ་དད་པ་སྐྱེས་ཏེ་ད་དེ་སྤྲུལ་པའི་སྐུ་དེ་ཨ་ནི་རྒྱལ་པོ་ཕོ་བྲང་གདན་འདྲེན་ཞུ་དགོས་འདུག་ཟེར་བ། ཕྱག་མཆོད་པ་ཕུལ་ཆེད་དུ་རྒྱལ་པོ་ཕོ་བྲང་གདན་འདྲེན་ཞུ་དགོས་འདུག་ཟེར་ན་ཨ་ནི་རྒྱལ་པོ་གིས་ད་ད་ལྟ་སྤྲུལ་པའི་སྐུ་ཨ་ནི་འཕགས་པ་སྤྱན་རས་གཟིགས་དེ་གདན་འདྲེན་ཞུ་བ་རྒྱལ་པོ་ཕོ་བྲང་ལ། གདན་འདྲེན་ཞུ་བ་ལ་བརྟེན་ནས་ཨ་ནི་རྒྱལ་པོ་གིས་དུས་དང་རྣམ་པ་ཀུན་ཏུ་ཕྱག་མཆོད་པ་དེ་འདྲ་གནང་གསོལ་བ་སྨོན་ལམ་བཏབ་དེ་འདྲ་གནང་གི་ཡོད་རེད། ཨ་ནི་རྒྱལ་པོ་དེ་གིས་ཁོང་རྣམ་པ་ཚོས་ཀྱིས་ད་དེ་སྤྲུལ་པའི་སྐུ་དེ་ལ་ད་མིང་ཐོག་ག་རེ་བཏགས་ཟེར་ན་ཨ་ནི་མེ་ཏོག་པད་མ་ལས་སྐྱེས་པ་ཡིན་ཙང་ཁྱེའུ་པད་མ་སྐྱེས་ཞུ་ཡས་དང་། ཨ་ནི་པད་མའི་སྙིང་པོ་ཟེར་དེ་འདྲ་ཞིག་ནས་མཚན་གསོལ་བ་རེད་ཞུ་རེད། ཨ་ནི་སངས་རྒྱས་འོད་དཔག་མེད་ལ་བཀའ་འདྲི་ཞུས་རེད། རྒྱལ་པོ་དེ་གིས་རྒྱལ་པོ་འཁོར་ལོས་སྒྱུར་རྒྱལ་པོ་བཟང་མཆོག་དེ་གིས་རོ། དེ་སྤྲུལ་པའི་སྐུ་དེ་ག་རེ་རེད། སྤྲུལ་པའི་སྐུ་དེ་མཚན་ག་རེ་ཞུ་དགོས་རེད་ཟེར་བ། སུའི་སྤྲུལ་པའི་སྐུ་རེད་དེ་འདྲ་ཞིག་ནས་འཁོར་ལོས་རྒྱལ་པོ་དེ་གིས་སངས་རྒྱས་འོད་དཔག་མེད་ལ་བཀའ་འདྲི་ཞུས་རེད། དེ་ཙང་ད་བཀའ་འདྲི་ཞུ་དགོས་ས་སངས་རྒྱས་འོད་དཔག་མེད་ག་རེ་གསུངས་རེད་ཟེར་ན། ཨོ་ད་དེ་སྤྲུལ་པའི་སྐུ་དེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་སྤྲུལ་པ། སེམས་ཅན་ཐམས་ཅད་ཀྱི་འགྲོ་བའི་དོན་དུ་ཕེབས་པ། མཚན་ལ་འཕགས་པ་སྤྱན་རས་གཟིགས་ཞུ་གི་ཡོད་རེད་ཟེར་ཞུ་བ་རེད། ད་དེ་འདྲ་ཞུ་བའི་སོ་ཨ་ནི་རྒྱལ་པོ་ཡིན་ན་དཔེ་དད་པ་སྐྱེས་ནས་རོ། ཨ་ནི་ཚེས་བཟང་དུས་བཟང་མི་ལོ་ཕྱག་ཏུ་ཞུ་བ་དེ་འདྲ་མུ་མཐུད་ནས་གནང་བསྡད་པ་རེད། ཡིན་ན་ཡང་འཕགས་པ་སྤྱན་རས་གཟིགས་དེ་ད་སྔར་གྱི་སྨོན་ལམ་དང་དུས་གསུམ་སངས་རྒྱས་ཀྱི་ཐུགས་ཀྱི་དགོངས་པ་དེ་ཚོ་ད་རྗེས་དྲན་གྱི་ཚུལ་དུ་རོ། སེམས་ཅན་གྱི་འགྲོ་དོན་བྱེད་དགོས་འདུག་དེ་འདྲ་ཞིག་ནས་ཐུགས་ལ་འཁྲུངས་ནས་འཕགས་པ་སྤྱན་རས་གཟིགས་ཀྱིས་ད་ཨ་ནི་ཅིག་འགྲོ་བ་རིགས་དྲུག་ལ་གཟིགས་པ་རེད། འགྲོ་བ་རིགས་དྲུག་ལ་གཟིགས་སྐབས་སུ་འཕགས་པ་སྤྱན་རས་གཟིགས་ག་རེ་གཟིགས་པ་རེད་ཞུ་བ་ཡིན་ན། འགྲོ་བ་རིགས་དྲུག་གི་ད་འདོད་ཆགས་ཆུ་ལྟར་གཡོ་བསྡད་པ། དེ་ཚོ་ད་ང་རང་ཚོ་ལ་ཅིག་རྒྱུ་ནོར་ལོངས་སྤྱོད་ཆེད་དུ་ཡིན་ན་རེད། གཏམ་སྙན་གྲགས་ཆེད་དུ་ཡིན་ན་རེད། སོ་སོའི་ཕ་མ་སྤུན་ཀྱག་ཆེད་དུ་ཡིན་ན་ཡང་། ཡང་ན་རོ་ཅིག་ཡག་པོ་བྱུང་ན་བསམ་འདོད་ཆགས་བྱུང་གི་འདུག་བ། དེ་འདྲའི་གི་འདོད་ཆགས་ཤུགས་ཆེན་པོ་འདོད་ཆགས་ཆུ་ནང་བཞིན་གཡོ་བསྡད་པ་དེ་འདྲའི་གནས་སྟངས་ཤིག་ཞེ་སྡང་མེ་ལྟར་འབར་བསྡད་པ། རོ་མི་གཅིག་གིས་གནོད་པ་བྱས་པ་ཡིན་ན་ལམ་སང་མིག་ལོག་ལྟ་ཤོར་ཡས་འདྲ་བོ། ཚིག་རྩུབ་པོ་སྨྲ་ཤོར་ཡས་འདྲ་བོ། སོ་སོ་བཟོད་ཐུབ་མི་འདུག་ང་ཚོ། དེ་འདྲའི་གི་སེམས་ཅན་དེ་ཚོ་དེ་འདྲའི་ཞེ་སྡང་མེ་ནང་བཞིན་འབར་བསྡད་པ། ང་རྒྱལ་བྲག་ལྟར་བཏབ་བསྡད་པ། ང་རྒྱལ་ཟེར་བ་དེ་རོ་ང་ཚོ་ལ་ཅིག་ ཅིག་སོ་སོ་ལ་ཏོག་ཙམ་ཡོན་ཏན་ཅུང་ཟད་ཡོད་པ་ཡིན་ན་ད་ང་གཞན་དང་མི་འདྲ་བ་ཡིན་བསམ་པ་དེ་འདྲས་ཀྱི་ང་རྒྱལ་ཡོང་གི་རེད་བ། དེ་འདྲས་ཀྱི་ང་རྒྱལ་རི་ཡི་རྩེ་མོ་ནང་བཞིན་དཔེ་ཆེན་པོ་ཆེན་པོ་དེ་རེད་བ། ང་ཚོ་ལ་ཡོད་རེད། དེ་སྲིད་པ་རེད། ཨ་ནི་ཕྲག་དོག་རླུང་ལྟར་གཡོ་བྲལ་བ། རེད་བ། ད་ང་རང་ཚོ་ཅིག་མི་གཞན་དག་ཕ་རོལ་པོ་ཨོ་ཡང་ཡར་རྒྱས་འགྲོ་གི་འདུག་ཟེར་ན་ལམ་སང་དེ་ལ་ཡང་ཕྲག་དོག་རོགས་བྱེད་དམའ་འབེབས་རོགས་བྱེད་ཀྱི་ཡོད་རེད་བ། འོ་དེ་འདྲས་ཀྱི་ད་ཕྲག་དོག་རླུང་ནང་བཞིན་གཡོ་བསྡད་པ་དེ་འདྲས་འཇིག་རྟེན་གྱི་གནས་སྟངས་དེ་འདྲས་སྲིད་པ་རེད། འོ་བ་བྱེད་རེད་སྲིད། བདག་དང་བདག་འཛིན་གྱི་རྩ། བདག་དང་བདག་འཛིན་ལྕགས་སྒྲོག་གིས་བསྡམས་བསྡད་པ་ད། ད་གཙོ་བོ་ནས་ཚོ་ང་ཚོ་ལ་ཉོན་མོངས་པ་མང་པོ་ནས་རྩ་བ་དེ་ག་རེ་ཟེར་བདག་འཛིན་ལ་ཡོད་རེད། ང་ལས་ཀྱི་ཡོད་སོགས་ཞུ་གི་ང་ཚོ་དུས་དང་རྣམ་པ་ཀུན་ཏུ་འདི་འཁོར་བ་ཡི་ལྕགས་སྒྲོག་ལས་གྲོལ་ཐུབ་ཀྱི་ཡོད་མ་རེད་བ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་བྱེད་པ་གསུངས་དང་། གཟུགས་ཅན་ཆེ་དང་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེ་སྐྱེ་བོ་དེ་ལ་འདུད་ཟེར་དེ་ནས་ཨ་ནི་ཟླ་བ་གྲགས་པ་དེ་འདྲ་གསུངས་ཡོད་རེད། ང་རང་ཚོ་འཁོར་བ་དེ་དེ་འདྲ་ཞིག་གཅིག་ནས་ཞིག་འཁོར་བསྡད་ཀྱི་འདུག་དེ་ག་རེ་རེད་ཟེར་ན་དང་པོ་ང་ལ་ཡི་ཀུན་སློང་དེ་ག་དུས་ཡིན་ན་བློས་བཏང་མ་ཐུབ་ནས་ང་ཡག་པོ་འདུག་ང་ཡག་པོ་འདུག་ང་ཡག་པོ་འདུག་ལ་བསམ་བློ་ཤུགས་ཆེན་པོ་ཡོད་པ་དེ་ནི་གཞན་ཕ་རོལ་པ་གཞན་སེམས་ད་གཞན་ཕ་རོལ་པ་ལ་ཕན་སེམས་བྱས་དེ་འདྲས་ཡོང་གི་མི་འདུག་ཨ། བྱས་ཙང་དེ་ཡིན་ཙང་ང་ཚོ་ད་གཙོ་བོ་ཉོན་མོངས་ཀྱི་རྩ་བ་དེ་བདག་འཛིན་རེད། བ། ད་ང་རང་ཚོ་དེ་དག་མ་ཎི་པདྨེ་ཧཱུྃ་བགྲང་ཡས་ལ་ཡང་བདག་འཛིན་ལ་གནོད་ཞིང་བདག་འཛིན་དེ་ཕར་ཆུང་རུ་ཆུང་རུ་བཏང་ཡས་ཡིན་བསམ་པའི་ཞིག་ང་རང་ཚོ་མ་ཎི་བགྲང་དགོས་རེད་བ། དེ་རེད། ད་དེ་འདྲའི་ཞིག་འགྲོ་བ་རིགས་དྲུག་གནས་སྟངས་དེ་དེ་འདྲའི་ཞིག་འཕགས་པ་སྤྱན་རས་གཟིགས་ཀྱིས་གཅིག་གཟིགས་ཡོང་དགོས་སོ། འཕགས་པ་སྤྱན་རས་གཟིགས་ཀྱིས་སེམས་ཅན་གྱི་སྡུག་བསྔལ་ལ་མ་བཟོད་དེ་སྤྱན་ཆབ་རང་བཞིན་མེད་པར་ཤོར་བ་ཞིག་ད། སྤྱན་ཆབ་ཤོར་བ། སེམས་ཅན་དེ་ཚོ་འདོད་ཆགས་ནི་ཆུ་ལྟར་གཡོ་བསྡད་པ། ཞེ་སྡང་ནི་མེ་ལྟར་འབར་བསྡད་པ། ང་རྒྱལ་ནི་བྲག་ནང་བཞིན་བཏབ་བསྡད་འདུག་ཕྲག་དོག་ནི་རླུང་ནང་བཞིན་གཡོ་བསྡད་འདུག་བདག་དང་བདག་འཛིན་ལྕགས་སྒྲོག་གིས་བསྡམས་བསྡད་འདུག་སེམས་ཅན་དེ་ཚོ་ད་དེ་འདྲའི་གི་སྡུག་བསྔལ་ལས་ཅི་ནམ་ཞིག་གྲོལ་ན་ཅི་མ་རུང་སྙམ་པ་དེ་འདྲའི་གི་ཐུགས་བསྐྱེད་ལ་བརྟེན་ནས་ད་རང་དབང་མེད་པ་དེ་འདྲ་སྤྱན་ཆབ་ཤོར་རེད་ཞུ་དགོས་རེད། སྤྱན་ཆབ་ཤོར་བ་དེ་ནི་སྤྱན་གཡས་པ་ལ་སྤྱན་ཆབ་ཤོར་བ་དེ་ནི་འཕགས་པ་ཕ་མ་གྲོངས་མ་བྱུང་། ཕ་མ་གྲོངས་མ་འཁྲུངས་རེད་དེ་ཚོ། སྤྱན་གཡོན་པ་ལ་སྤྱན་ཆབ་ཤོར་བ་དེ་ནི་ལྷ་མོ་ཁྲོ་གཉེར་ཅན་ཟེར་བ་དེ་འཁྲུངས་རེད། ད་སྤྱན་གཡས་པ་ལ་སྤྱན་ཆབ་ཤོར་བ་སུ་ཕ་མ་གྲོངས་མ་འཁྲུངས་རེད་བ། ཕ་མ་གྲོངས་མ་ཡ་ནི་འཕགས་པ་སྤྱན་རས་གཟིགས་ལ་ག་རེ་ཞུས་རེད་ཟེར་ན། ཁྱེད་རང་སེམས་ཅན་གྱི་འགྲོ་དོན་བྱེད་ལ། ཨ་ནི། ད་བྱང་ཆུབ་ཀྱི་སེམས་སྦྱོང་དགོས་རེད་ཨ་ནི་ཞུས་པ་རེད། ཁྱེད་ཚོ་སེམས་ཅན་གྱི་འགྲོ་དོན་ཟེར་ད་ང་ཚོ་གཅིག་གཅིག་ལ་ཕན་ཐོགས་དགོས་འདུག་ཨ། དེ་འདྲ་བྱེད་པ་ལ་གཙོ་བོ་ན་གཙོ་བོ་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་ལ་ནི་དགོས་རེད་ཁོ་ལ། ཉི་མ་གཅིག་ཡིན་ན་རེད། ཚོུད་གཅིག་ཡིན་ན་རེད། ངས་གཞན་ལ་ཆེད་དུ་ཅིག་བྱེད་ཀྱིན་ད་བསམ་པ་ཀུན་སློང་དེ་འདྲ་དགོས་ཀྱི་རེད། འདི་ལ་བྱང་ཆུབ་ཀྱི་སེམས་ལབ་ཀྱི་ཡོད་རེད། ཕ་མ་གྲོངས་མ་ཡིས་ག་རེ་ཞུས་རེད་ཟེར་ན་འཕགས་པ་སྤྱན་རས་གཟིགས་ལ་སེམས་ཅན་གྱི་འགྲོ་དོན་བྱེད་དགོས་ཀྱི་ན་བྱང་ཆུབ་ཀྱི་སེམས་སྦྱོངས་ཤོག་གསུངས་རེད། དེ་སོང་དེ་ལ་བརྟེན་ནས་ང་རང་ཚོ་བསླབ་བྱ་འདྲ་བོ་ད་ང་ཚོ་ཨོ་ཞིག་ང་ནང་པ་ཞིག་ཡིན་པས་སོང་བྱང་ཆུབ་ཀྱི་སེམས་དེ་སྦྱང་དགོས་འདུག་བསམ་པ་ཞིག་ཀུན་སློང་དེ་ག་དུས་ཡིན་ན་ཡོད་དགོས་བསམ་མ་དེ་སོང་། ཨ་ནི་ལྷ་མོ་ཁྲོ་གཉེར་ཅན་དེ་ད་སྤྱན་གཡས་པ་ལ་བྱུང་སྤྱན་གཡོན་པ་ལ་བྱུང་རེད་བ། ལྷ་མོ་ཁྲོ་གཉེར་ཅན་ག་རེ་ཞུས་རེད་ཟེར་ན། དུས་དང་རྣམ་པ་ཀུན་ཏུ་སེམས་ཅན་གྱི་འགྲོ་དོན་བྱེད་ལ་མི་གཡོ་བར་མཛད་ཅིག་གསུངས་པས། ག་རེ་ཞུ་བ་ཟེར་ན་ད་མི་གཡོ་བ་ཟེར་ན་ང་ཚོ་མ་སོང་ན་ཡ་མེད་འགྲོ་བྱས་ཡོད་བ། ཡ་མེད་བྱས་ཡོད་མ་རེད་ད་དེ་འདྲ་ཞུས་རེད། ལྷ་མོ་ཁྲོ་གཉེར་ཅན་གྱིས་འཕགས་པ་སྤྱན་རས་གཟིགས་ལ་ཁྱེད་རང་སེམས་ཅན་གྱི་འགྲོ་དོན་བྱེད་ཆེད་དུ་ག་འདྲ་ཞིག་ཡིན་ན་སོ་སོ་ཡི་དཀའ་ལས་རྒྱབ་ནས་བྱེད་དགོས་རེད་མ་གཏོགས་སེམས་ཅན་འགྲོ་དོན་དེ་བློས་བཏང་བཞག་པ་དེ་འདྲ་ཡ་མེད་ཆགས་བཞག་མ་ཡིན་པ་ཞུ་བ། མི་གཡོ་བར་མཛད་ཅིག་དེ་འདྲ་ཞིག་གསུངས་རེད་ཞུ་བ་རེད། འདི་གསུངས་པ་ལ་བརྟེན་ནས་ཨ་ནི་འོད་ཟེར་རྣམ་པ་གཉིས་ཡང་བསྐྱར་སྤྱན་གཡས་པ་དང་སྤྱན་གཡོན་པ་ཐིམ་ནས་ཨ་ནི་ཕ་མ་གྲོངས་མ་དང་ལྷ་མོ་ཁྲོ་གཉེར་ཅན་དེ་དང་འཕགས་པ་སྤྱན་རས་གཟིགས་སྤྱན་གཡས་གཡོན་གཉིས་ལ་ཐིམ་སོང་རེད་ཞུ་བ་རེད། དེ་ཨ་ནི་རྒྱལ་པོ་བཟང་སྤྱོད་དེ་གིས་གཟིགས་པ་རེད་བ། ཨ་ནི་འཁོར་ལོས་སྒྱུར་རྒྱལ་པོ་བཟང་སྤྱོད་དེ་གིས་ཨ་ནི་འཕགས་པ་ད་ལྟ་འཕགས་པ་སྤྱན་རས་གཟིགས་ལ་བཀའ་འདྲི་ཞུས་པ་རེད། ཁྱེད་རང་ད་གིན་སྤྱན་ཆབ་ཤོར་བའི་རྒྱུ་མཚན་ག་རེ་རེད། ཨ་ནི་ལྷ་མོ་ཁྲོ་མ་ལྷ་མོ་དང་རྣམ་པ་གཉིས་ཀྱིས་ཁྱེད་ལ་སྐུལ་མ་གནང་བའི་རྒྱུ་མཚན་ག་རེ་རེད། དེ་འདྲ་ཞུས་རེད། དེ་ཞུས་དགོས་ད་སྤྱན་ཆབ་ཤོར་བའི་རྒྱུ་མཚན་ནི་ད་སེམས་ཅན་གྱི་སྡུག་བསྔལ་ལ་མ་བཟོད་ནས་ཡིན། ད་ཕ་མ་གྲོངས་མ་དང་ལྷ་མོ་ཁྲོ་གཉེར་ཅན་རྣམ་པ་གཉིས་ཀྱིས་སྤྲུལ་པའི་སྐུ་བྱུང་སྟངས་དེ་ཨ་ནི་ང་ལ་ད་སེམས་ཅན་གྱི་འགྲོ་དོན་བྱེད་དགོས་འདུག་སེམས་ཅན་གྱི་འགྲོ་དོན་བྱེད་དུས་ལ་བབ་འདུག་དེ་འདྲ་བྱས་ནས་ཆོས་ཀྱི་ད་སྐུལ་མ་འདྲ་པོ་གནང་བ་རེད་ཟེར་ཞུ་བ་རེད། འདི་ལ་ཞུ་བ་འདི་འདྲ་ཞུ་བ་ལ་བརྟེན་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ད་འཁོར་ལོས་སྒྱུར་རྒྱལ་པོ་བཟང་སྤྱོད་དེ་ལ་ད་ང་སེམས་ཅན་གྱི་འགྲོ་དོན་བྱེད་ཆེད་དུ་ཨ་ནི། ད་ནུབ་ཕྱོགས་བདེ་བ་ཅན་ཟེར་ན་རེད། དེ་ནི་སེམས་ཅན་ནུབ་ཕྱོགས་བདེ་བ་ཅན་ལ་སོགས་པ་ད་ཞིང་ཁམས་གཞན་དང་གཞན་དུ་སེམས་ཅན་འགྲོ་དོན་བྱེད་དགོས་འདུག་ཟེར་ནས་ཨ་ནི་འཁོར་ལོས་སྒྱུར་རྒྱལ་པོ་དེ་འདྲ་ཞུས་རེད། ཨ་ནི་བཀའ་ཡི་དགོངས་པ་དེ་འདྲ་ཞིག་གནང་རོགས་བྱེད་ཟེར་ནས་རྒྱལ་པོ་དེ་འདྲ་ཞུས་འདུག་བ། ཨ་ནི་ཞུས་པ་དེ་ནས་ཨ་ནི་འཁོར་ལོས་སྒྱུར་རྒྱལ་པོ་ཡིན་ན་ལེགས་སོ་ལེགས་སོ། བ། ཁྱེད་རང་གིས་དེ་འདྲའི་སེམས་ཅན་གྱི་འགྲོ་དོན་གནང་ཡས་དེ་འདྲ་གནང་བ་ཡིན་ན་དཔེ་རྗེས་སུ་ཡི་རང་ཡོད། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཡིན་ན་སེམས་ཅན་གྱི་དོན་དུ་སྨོན་ལམ་བཏབ། དཀའ་བ་སྤྱད། སེམས་ཅན་གྱི་ཆེད་དུ་བ་འགྲོ་དོན་སེམས་ཅན་གྱི་ཆེད་དུ་ད། མཛད་པ་འཕྲིན་ལས་སྣ་ཚོགས་པ་བསྟན་པ་དེ་ནི་སངས་རྒྱས་གསུངས་རེད། ཁྱེད་རང་ཡིན་ན་དེ་འདྲའི་གནང་བ་དཔེ་རྗེས་སུ་ཡི་རང་ཡོད་དེ་ནི་ཞུ་བ་རེད། ད་འདི་ཞུ་བ་དེ་ནི་འཕགས་པ་སྤྱན་རས་གཟིགས་དེ་ད་ལྟ་ད་སེམས་ཅན་གྱི་འགྲོ་དོན་ཆེད་དུ་ད་ཐུགས་བསྐྱེད་སྨོན་ལམ་གནང་གི་ཡོད་རེད། ད་འདིའི་སྐོར་དུ་འདི་ག་རེ་ཞུས་རེད་ཟེར་ན་འཕགས་པ་སྤྱན་རས་གཟིགས་དེ་ག་པར་འཁྲུངས་འདུག་བ། ག་བ་ནས་འཁྲུངས་འདུག་འདི་སྐོར་གྱི་མདོར་བསྡུས་ཞུས་པ་རེད། དེ་ཚོ། ཨ་ནི་ད་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ནུབ་ཕྱོགས་བདེ་བ་ཅན་གྱི་ལ་ཨ་ནི་ད་དུས་གསུམ་གྱི་སངས་རྒྱས་དེ་བཞུགས་བསྡད་ཡོད་རེད་བ། ཨ་ནི་ཆ་ཚང་ལ་ཕྱག་དང་མཆོད་པ་ཕུལ་ནས་ཨ་ནི་སེམས་ཅན་གྱི་འགྲོ་དོན། ད་སེམས་ཅན་གྱི་འགྲོ་དོན་ལ་ག་རེ་ཞིག་བསླབ་དགོས་རེད་ཟེར་ནས་དེ་ནས་འཕགས་པ་སྤྱན་རས་གཟིགས་ཀྱིས་ཞུས་པ་རེད། ཨ་ནི་ནམ་མཁའ་ནས་སྒྲ་བསྒྲགས་ནས། འོ་སེམས་ཅན་གྱི་འགྲོ་དོན་བྱེད་དགོས་ན་བྱམས་པ་དང་སྙིང་རྗེ་ཡིད་གཏད་པར་བྱེད་དགོས་རེད། མཁྱེན་སོང་། བྱམས་པ་དང་སྙིང་རྗེ། བྱམས་སྙིང་རྗེ་ལབ་ཀྱི་འདུག་ད་འདི་ང་ཚོ་གི་སེམས་ཅན་གྱི་འགྲོ་དོན་ཟེར་ན་རེད། རང་དོན་ཡིན་ན་རེད། གཞན་དོན་ཡིན་ན་ཡང་ཕུན་སུམ་ཚོགས་པ་འབྱུང་བའི་རྒྱུ་གཙོ་བོ་དེ་དགེ་བ་དེ་བྱམས་དང་སྙིང་རྗེ་ལ་ནི་ཆགས་རེད། རེད་བ། ད་ང་རང་ཚོ་ད་ལྟ་མ་ཎི་འདྲ་བོ་བགྲང་བའི་སྐབས་སུ་ཡིན་ན་ཡང་གཙོ་བོ་འཕགས་པ་སྤྱན་རས་གཟིགས་དེ་སྙིང་རྗེའི་ལྷ་ཆགས་ནས་རེད་བ། ང་རང་ཚོ་སོ་སོའི་སེམས་རྒྱུད་ལ་སྙིང་རྗེ་གང་ཐུབ་ཐུབ་སྐྱེ་ཐུབ་པ་བྱེད་དགོས་རེད། བྱས་ཙང་དེ་ཡིན་ཙང་སེམས་ཅན་གྱི་འགྲོ་དོན་བྱེད་ཞུ་ག་རེ་བྱེད་དགོས་རེད་ཟེར་དགོས་ཚེ་བྱམས་དང་སྙིང་རྗེ་ཡིད་བྱུང་ཞིག་དེ་འདྲ་ཞིག་ནམ་མཁའ་ནས་སྒྲ་དེ་འདྲ་ཞིག་བྱུང་རེད། ཆོས་ཀྱི་སྒྲ་ཞིག་ཡང་སྒྲ་གཉིས་པ་དེ་ཨ་ནི། སེམས་ཅན་འགྲོ་བའི་དོན་བྱེད་པ་ལ། ཨ་ནི་ཞིག་སྐྱོ་བ་དང་དུབ་པ་ལ་མ་ལངས་ཤིག་ཟེར་བ། ད་གཅིག་གིས་སེམས་ཅན་གྱི་འགྲོ་བའི་དོན་ལ་བ། ཨ་ནི་ངལ་དུབ་དེ་འདྲ་ཡོང་གི་རེད་བ། ངལ་བ་དང་དུབ་པ་འདྲ་ཡོང་གི་རེད་བ། དེ་འདྲའི་གནང་རྒྱུ་ཡོད་མ་རེད། དེ་འདྲ་ཞིག་སྒྲ་ཞིག་བྱུང་རེད། འཕགས་པ་སྤྱན་རས་གཟིགས་ཀྱིས་ད། སེམས་ཅན་གྱི་འགྲོ་དོན་བྱེད་བྱམས་དང་སྙིང་རྗེ། བྱམས་དང་སྙིང་རྗེ་བྱང་ཆུབ་སེམས་བློ་སྦྱོང་དགོས་གསུང་གི་འདུག་ཨ་ནི་བྱམས་དང་སྙིང་རྗེ་ག་རེ་སྦྱོང་དགོས་རེད། དེ་འདྲ་ཞིག་ནས་ཐུགས་ལ་དགོངས་ཡོང་སྐབས་སུ་སངས་རྒྱས་འོད་དཔག་མེད་ཨ་ནི། ག་ས་འཕགས་པ་སྤྱན་རས་གཟིགས་ཀྱིས་ད་སྤྱི་གཙུག་ལ་བཞུགས་ནས་ར། ཨ་ནི་སེམས་ཅན་གྱི་འགྲོ་བའི་དོན་དག་ལ་བྱིན་གྱིས་བརླབས་པ་རེད། སེམས་ཅན་གྱི་འགྲོ་བའི་དོན་དབང་བསྐུར་བ་གནང་བ་རེད། དེ་ལ་བརྟེན་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ནས་ད་འོད་ཟེར་དཔག་ཏུ་མེད་པ་དེ་འདྲ་འཕྲོས་ནས་ཨ་ནི་མ་དག་པའི་གདུལ་བྱ་འདུལ་བའི་ཆེད་དུ་ད་ཅིག་གི་འཇིག་རྟེན་སྣ་ཚོགས་པ་སྤྲུལ་བ། དག་པ་ལོངས་སྐུ་ལ་དེ་ནས་ད་སངས་རྒྱས་དེ་འདྲ་ཡོད་རེད། ལོངས་སྐུ་དེ་ཚོ་ཕར་གདུལ་བྱ་འདུལ་བའི་ཆེད་དུ་ད་དག་པའི་ཞིང་ཁམས་དེ་ནས་སྣ་ཚོགས་པ་དེ་འདྲ་སྤྲུལ། དཔེར་ན་དག་པའི་ཞིང་ཁམས་ག་ཟེར་ན་མེ་ཏོག་གིས་བརྒྱན་པ་ཟེར་བའི་དག་པའི་ཞིང་ཁམས་བདེ་བ་ཅན་གྱི་ཞིང་ཁམས་ལ་ག་ས་མ་དག་པའི་ཞིང་ཁམས་ཅིག་ཡོད་རེད། དག་པའི་ཞིང་ཁམས་དེ་ལ་ཡང་ཨ་ནི་འདི་ནང་ལ་ཁོང་ད་ཅིག་གི་འཛམ་བུ་གླིང་བྱེ་བ་ཕྲག་བརྒྱ་ལ་སོགས་མང་པོ་སྤྲུལ་དེ་འདྲ་གནང་ཡོད་ཞུ་དགོས་རོ། ཨ་ནི་དེ་གཅིག་པོ་མ་ཡིན་པ་ད་ལྟ་ཨ་ནི་རྣམ་སྣང་གངས་ཅན་མཚོ། རྣམ་སྣང་གངས་ཅན་མཚོ་ཡི་སྐུ་ཡི་བ་སྤུའི་བུ་ག་ཆ་ཚང་ལ་ཨ་ནི་སེམས་ཅན་གྱི་འགྲོ་དོན་ཆེད་དུ་ཞིང་ཁམས་སྣ་ཚོགས་པ་དེ་འདྲ་སྤྲུལ། ཨ་ནི་བ་སྤུ་གྱེན་དུ་བལྟས་པ་ཡིན་ན་ཨ་ནི་དེ་ལ་ཅིག་སངས་རྒྱས་དང་བྱང་སེམས་དཔའ་དེ་ཚོ་ཕེབས་ནས་སེམས་ཅན་འགྲོ་དོན་གནང་གི་ཡོད་པ། བ་སྤུ་ཨ་ནི་ཅིག་འཕྲེད་ལ་ཕྱོགས་བསྡད་པ་ཡིན་ན་འདི་ལ་ཉན་ཐོས་དང་རང་རྒྱལ་དེ་ཚོ་ཕེབས་ནས་སེམས་ཅན་འགྲོ་དོན་གནང་གི་ཡོད་པ། བ་སྤུ་དེ་ཕུག་བསྡད་པ་འདྲ་བོ་ཡིན་ན་འདི་ལ་ཡང་སེམས་ཅན་རང་རང་གི་སྐལ་པ་དང་མཐུན་པའི་སྒོ་ནས་སེམས་ཅན་འགྲོ་དོན་གནང་གི་ཡོད་པ་དེ་འདྲ་ཞིག་ནས་ཡོད་བསྡད་པ་རེད་ཞུ་བ་རེད། ད་དེ་ཡིན་ཙང་ཨ་ནི་ད་དེ་ཙམ་མ་ཡིན་པ་ད་མང་པོ་ཡོད་རེད། ཨ་ནི་སྤྱིར་བཏང་གི་འཕགས་པ་སྤྱན་རས་གཟིགས་ཞུ་བ་དེ་སངས་རྒྱས་སྟོང་གི་སྐུ་ཡི་ངོ་བོ་ཡང་ཆགས་བསྡད་རེད། བྱས་ཙང་ཨ་ནི་ང་ཚོ་ནམ་རྒྱུན་ཤེས་ཀྱི་རེད་བ། ཨ་ནི་ག་ས་ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་ཞུ་གི་རེད་བ། བྱས་ཙང་སངས་རྒྱས་སྟོང་ཞེས་པ་དེ་ཡང་ལོགས་སུ་གྱུར་པ་གང་ཡང་མ་རེད། འཕགས་པ་སྤྱན་རས་གཟིགས་རང་ཆགས་བསྡད་རེད། འཕགས་པ་སྤྱན་རས་གཟིགས་ཁོ་རང་གི་ནམ་རྒྱུན་རྣམ་པ་ཁ་ཁ་ཆགས་བསྡད་མ་གཏོགས་ཨ་ནི་ལོགས་སུ་གྱུར་པ་གང་ཆགས་ཡོད་མ་རེད། ད་འདི་ག་ནང་བཞིན་ང་ཚོ་ད་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ཞུ་གི་ཡོད་རེད། འདི་ཡང་འཕགས་པ་སྤྱན་རས་གཟིགས་ངོ་བོ་རང་ཆགས་བསྡད་ཡོད་རེད། འདི་ལ་འདི་ལ་སོགས་པའི་སྒོ་ནས་གང་ལྟར་ཨ་ནི་ཕྱོགས་བཅུ་ད་འཛམ་གླིང་བྱེ་བ་ཕྲག་བརྒྱ་ཆ་ཚང་ལ་འཕགས་པ་སྤྱན་རས་གཟིགས་ཀྱིས་ད་སྤྲུལ་པ་སྣ་ཚོགས་པ་བསྟན་པའི་སྒོ་ནས་སེམས་ཅན་འགྲོ་དོན་དཔག་ཏུ་མེད་པ་འདི་འདྲ་གནང་ཡོད་ཞུ་བ་རེད། ད་དེ་འདྲ་ཡི་སྒོ་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོ་བར་བརྟེན་ནས། ཨ་ནི་སངས་རྒྱས་ཀྱི་མཛད་པ་འཕྲིན་ལས་ལ་སོགས་པ་དཔག་ཏུ་མེད་པ་དེ་འདྲ་སྟོན་གནང་གི་ཡོད་རེད་བ། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ད་ཨ་ནི་ཐུགས་བསྐྱེད་དམ་བཅའ་གནང་རེད་ཞུ་རེད། ག་རེ་ཐུགས་བསྐྱེད་དམ་བཅའ་གནང་རེད་ཞུ་བ་ཡིན་ན། སེམས་ཅན་ད་སེམས་ཅན་ཐམས་ཅད་རེད་བ། ངན་སོང་གསུམ་ལ་སོགས་པ་ལྷ་མིའི་གོ་འཕང་ལ་སོགས་པ་འཁོར་བ་རིགས་འགྲོ་བ་རིགས་དྲུག་ཆ་ཚང་ཅིག་སྟོང་གཏོང་དགོས་ད་རེད་བ། འདི་ཆ་ཚང་རྫོགས་དགོས་རེད། དེ་འདྲའི་འཁོར་བ་འདི་ཆ་ཚང་ཅིག་ཕར་རྫོགས་ད་ནམ་ཞིག་རྫོགས་རྫོགས་པར་ལབ་དགོས་རེད་བ། འཁོར་བ་ཟད་པའི་མཐའ་ཡི་བར་དུ་སེམས་ཅན་གྱི་འགྲོ་དོན་བྱེད་ཀྱི་ཡིན། སེམས་ཅན་གྱི་འགྲོ་དོན་ཆེད་དུ་ཨ་ནི་ཅིག་འཁོར་བ་མ་ཟད་བར་དུ་ང་སེམས་ཅན་འགྲོ་དོན་བྱེད་ཀྱི་ཡིན་རེད་བ། ཨ་ནི་ཅིག་འདི་འཁོར་བ་མ་ཟད་བར་དུ་གལ་ཏེ་ངས་སེམས་ཅན་འགྲོ་དོན་མ་བྱས་པ་ཅིག་ད་ཅིག་རང་དོན་ཡིད་བྱེད་ལབ་ཀྱི་རེད་བ། ད་ང་སངས་རྒྱས་ན་ང་སྔོན་ལ་སངས་རྒྱས་ན་རོ་དེ་འདྲའི་གི་རང་དོན་ཡིད་བྱེད་བློ་འགྲོ་བ་བྱུང་བ་ཡིན་ན། ཨ་ནི་ང་རང་གི་ཞལ་གཅིག་གིས་རེད་བ། ཨ་ནི་ཞལ་དུམ་བུ་10་ལ་སྐྱེ་བར་གྱུར་ཅིག་ཟེར་འཕགས་པ་སྤྱན་རས་གཟིགས་ཀྱིས་སྨོན་ལམ་བཏབ་རེད་བ། མཁྱེན་སོང་། ད་ཞལ་གཅིག་ཡོད་རེད་བ། ཞལ་གཅིག་དེ་ཨ་ནི་སྨོན་ལམ་བདེན་པའི་ཚིག་ལ་ཡོད་རེད་བ། སངས་རྒྱས་དང་བྱང་སེམས་དཔའ་འགྲོ་བའི་སྨོན་ལམ་བདེན་པའི་ཚིག་བརྗོད་དགོས་རེད། སྨོན་ལམ་བདེན་པའི་ཚིག་བཏང་དགོས་ཚེ་སེམས་ཅན་ཐམས་ཅད་སངས་མ་རྒྱས་བར་དུ་གལ་ཏེ་ང་རང་གིས་ང་རང་སངས་རྒྱས་ན་ཡང་བློ་དེ་འདྲ་སྐྱེས་སོང་ན་ད་བློ་ངན་པ་རེད་བ། ང་རང་ལ་བློ་དེ་ངན་པ་རེད་བ། དེ་འདྲའི་བློ་ངན་པ་དེ་སྐྱེས་སོང་ན་ངའི་གདོང་ད་ཞལ་ཟེར་བ། ཨ་ནི་ཤིང་ཨ་ཙ་ཀ་ལ་ཞུ་རེད། འདི་ལ་ད་ཤིང་ཨ་ཙ་ཀ་ལ་དུམ་བུ་དུམ་བུ་མང་པོ་འདུག་བ། དེ་ཤིང་ཨ་ཙ་ཀའི་དོག་པ་ནང་བཞིན་དུམ་བུ་10་ལ་རྒྱས་པར་གྱུར་ཅིག་ཡོད་རེད་ཞུ་བ། དེ་ག་ནང་བཞིན་ཨ་ནི་སྨོན་ལམ་གཅིག་ག་རེ་བརྗོད་ཟེར་ན། གལ་ཏེ་སེམས་ཅན་ཐམས་ཅད་སངས་མ་རྒྱས་བར་དུ་ངས་རང་དོན་ཡིད་བྱེད་བློ་སྐྱེས་པ་ཡིན་ན་ངའི་གཟུགས་པོ་ཆ་ཚང་ད་མེ་ཏོག་གི་པདྨ་ནང་བཞིན་འདབ་མ་འདབ་མ་ལ་དེ་ནས་རྒྱས་པར་གྱུར་ཅིག་དེ་འདྲའི་སྨོན་ལམ་བཏབ་རེད་ཞུ་བ། འཕགས་པ་སྤྱན་རས་གཟིགས་མཁྱེན་སོང་། དེ་འདྲའི་སྨོན་ལམ་བཏབ་པ་ལ་བརྟེན་ནས་སངས་རྒྱས་འོད་དཔག་མེད་ཀྱིས་ཨོ་ལེགས་སོ་ལེགས་སོ་རོ། ཁྱེད་རང་གིས་དེ་འདྲའི་གི་ཐུགས་བསྐྱེད་སྨོན་ལམ་སྙིང་སྟོབས་དེ་འདྲ་འཆང་གནང་བ་དེ་དཔེ་རྗེས་སུ་ཡི་རང་ཡོད། སེམས་ཅན་གྱི་ཞུ་དེ་འདྲའི་གི་ཐུགས་བསྐྱེད་སྨོན་ལམ་གནང་བ་དེ་དཔེ་རྗེས་སུ་ཡི་རང་། དུས་གསུམ་གྱི་སངས་རྒྱས་ཐམས་ཅད་སྨོན་ལམ་དེ་འདྲ་བཏབ་གནང་རེད། སྨོན་ལམ་དེ་འདྲ་བཏབ་གནང་བ་དུས་གསུམ་སངས་རྒྱས་པ་དེ་འདྲ་ཡོད་རེད། ཁྱེད་རང་གིས་དེ་འདྲའི་སྨོན་ལམ་བཏབ་པ་ལ་རྗེས་སུ་ཡི་རང་ཡོད། ལེགས་སོ་ཟེར་བསྔགས་བརྗོད་དེ་འདྲ་གནང་། ཨ་ནི་སངས་རྒྱས་འོད་དཔག་མེད་ཡིན་ན་ཡང་ཁྱེད་རང་གིས་སེམས་ཅན་འགྲོ་བའི་དོན་བྱེད་སྐབས་སུ་ངས་ཡང་གྲོགས་བྱེད་ཆོག་ཟེར་ནས་འཕགས་པ་སྤྱན་རས་གཟིགས་ལ་སངས་རྒྱས་འོད་དཔག་མེད་དེ་འདྲ་ཞུས་པ་རེད། ཟེར་ན། ད་དེ་འདྲ་ཞུས་པ་དེ་ནི་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ད་སྐུ་ལས་འོད་ཟེར་དཔག་ཏུ་མེད་པ་སྤྲུལ་ནས་ཨ་ནི། ད་སེམས་ཅན་འགྲོ་དོན་གནང་གི་ཡོད་རེད་བ། ཨ་ནི་ད་ལྟ་འགྲོ་བ་རིགས་དྲུག་ལ་འོད་རེ་རེ་འཕྲོས་ནས་ད་སེམས་ཅན་འགྲོ་དོན་གནང་འགོ་ཚུགས། སྟེང་ལྷ་ཡུལ་ལ་འོད་ཅིག་འཕྲོས་པ་རེད། སྟེང་ལྷ་ཡུལ་ལ་འོད་ཅིག་འཕྲོས་པ་དེ་ནི་ལྷ་ཡི་གདུལ་བྱ་དེ་ཚོ་འདུལ་བའི་ཆེད་དུ་ལྷ་ཡི་ཐུབ་པ་བརྒྱ་བྱིན་སྤྲུལ་གནང་རེད་ཞུ་རེད། ལྷ་ཡི་ཐུབ་པ་བརྒྱ་བྱིན་ཞུ་གི་རེད། ལྷ་དེ་ཚོ་སྤྱིར་བཏང་གི་ཡིན་ན་ལྷ་དེ་སྤྱིར་བཏང་མི་ལ་ཡ་སྐྱེ་བ་ཡག་པོ་ད་རེད་དེ། ཡིན་ན་ཡང་ཁོ་རང་ཚོ་རྣམ་གཡེང་ཆེ་དྲགས། གཟུགས་དང་སྒྲ་ལ་ཞེན་ཆགས་ཆེ་དྲགས། ཨ་ནི་ལྷ་དེ་ཚོ་ཅིག་གི་གནས་སྐབས་ཀྱི་དགེ་བ་བསགས་ཡས་ཚོ་ཡིན་ན་ཡང་དེ། ད་ག་ལ་བ་རེད། རྣམ་གཡེང་གི་སྒོ་ནས་བར་ཆད་འགྲོ་གི་རེད། བྱུང་གི་བ་རེད། ལྷ་ཡོད་པ་དེ་ཚོ། འདི་ཡིན་ཙང་ལྷ་དེ་ཚོ་ལ་ཡིན་ན་ད་ཅིག་དུས་ནམ་ཅིག་ཤི་བའི་སྐབས་སུ་མ་གཏོགས་ད་སོ་སོ་ཤི་ག་ལ་སྐབས་སུ་ཨ་ནི་རྟགས་དང་མཚན་མ་འདྲ་མི་འདྲ་སླེབས་ནས་ཨ་ནི་དགེ་བ་བྱེད་དགོས་འདུག་སྙམ་པའི་ཀུན་སློང་དེ་བྱུང་གི་རེད་དོ། ད་འདི་སྐབས་སུ་འཆི་བདག་ས་རེད་བ། དེ་ཡིན་ཙང་ལྷ་དེ་ཚོ་ལ་སྲེད་པའི་དབང་གིས་ལྷ་ལ་འཆི་འཕོ་ལྟུང་བའི་སྡུག་བསྔལ་མྱོང་དེ་ཞུ་དགོས་རེད། ཨ་ནི་འཕགས་པ་སྤྱན་རས་གཟིགས་སྨོན་ལམ་བཏབ་ནས། མ་འོངས་པ་ལ་ང་ལྷ་ཡུལ་ལ་སྐྱེས་ནས་ལྷ་ལ་རོ། ཨ་ནི་ག་ས་སྲེད་པའི་འདོད་ཆགས་ཀྱི་དབང་གིས་འཆི་འཕོ་ལྟུང་བའི་སྡུག་བསྔལ་ཐམས་ཅད་ལས་ཐར་བར་བྱེད་པར་གྱུར་ཅིག་དེ་འདྲ་ཞིག་ནམ་མཁའ་ནས་ཆོས་ཀྱི་སྒྲ་དེ་འདྲ་ཞིག་བྱུང་རེད། ད་འདི་བྱུང་བ་ཨ་ནི་འདི་ད་འོད་གཉིས་པ་དེ་ཨ་ནི་ལྷ་མ་ཡིན་འཕྲོས་པ་རེད། ལྷ་མ་ཡིན། ལྷ་མ་ཡིན་འགྲོ་བ་དེ་ཚོ་འདུལ་བའི་ཆེད་དུ་ལྷ་མ་ཡིན་ད་རྒྱལ་པོ་ཐགས་བཟང་རིས་ཞུ་གི་རེད། ཐུབ་པ་ཐགས་བཟང་རིས་ཞུ་གི་རེད། ཐུབ་པ་ཐགས་བཟང་རིས་འཕྲོས་པ་རེད་ཞུ་གི་རེད། ཨ་ནི་ལྷ་མ་ཡིན་འདྲ་བོ་ཡིན་ན་ཡང་ཁོ་ལ་དེ་ང་རྒྱལ་དང་ཕྲག་དོག་དང་རོ། དེ་རིགས་ཡོད་པ་ཙང་ལྷ་མ་ཡིན་ལ་འཐབ་རྩོད་ཀྱི་སྡུག་བསྔལ་ཡོད་ལ་ཡོད་རེད། ཤེས་སོང་། ལྷ་ལ་ཡིན་ན་ཡང་སྡུག་བསྔལ་ཡོད་རེད། ལྷ་མ་ཡིན་ན་ཡང་སྡུག་བསྔལ་ཡོད་རེད། ལྷ་མ་ཡིན་ལ་འཐབ་རྩོད་ཀྱི་སྡུག་བསྔལ་ཡོད་རེད། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ང་མ་འོངས་པ་ལ་ལྷ་མ་ཡིན་སྐྱེ་བ་ལྷ་མ་ཡིན་ལ་སྟེང་ལ་སྐྱེ་བ་ལེན་ནས་ཨ་ནི་ལྷ་མ་ཡིན་ག་རེ་ཁོང་ཁྲོ་དང་ཕྲག་དོག་གི་འཐབ་རྩོད་ཀྱི་སྡུག་བསྔལ་དེ་ཚང་མ་ཞི་བར་བྱེད་པར་གྱུར་ཅིག་ཟེར་ནས་དེ་ཆོས་ཀྱི་སྒྲ་ཞིག་གསུངས་རེད། ད་འོད་གསུམ་པ་དེ་ག་པར་འཕྲོས་ཟེར་ན་ཨ་ནི་མི་ཡུལ་ལ་འཕྲོས་པ་རེད། མི་ཡུལ་ལ་འཕྲོས་ནས་ཨ་ནི་ཐུབ་པ་ད་མི་ཡི་གདུལ་བྱ་འདུལ་ཕྱིར་དུ་ཐུབ་པ་ཤཱཀྱ་ཐུབ་པ་སྤྲུལ་གནང་རེད་ཞུ་བ་རེད། ཨ་ནི་མི་དེ་ཚོ་ལ་ཡིན་ན་ད། སྤྱིར་བཏང་གི་མི་ལ་ད་འདོད་ཆགས་ཤུགས་ཆེན་པོ་རེད་ལབ་རྒྱུ་རེད་རོ། ཨ་ནི་མི་ལ་འདོད་ཆགས་ཀྱི་དབང་ནས་ང་ཚོ་ད་སྐྱེ་བ་རྒ་བ་ན་བ་འཆི་བ་དེ་འདྲའི་སྡུག་བསྔལ་ཡོད་བསྡད་པ་རེད། ལྷག་པར་དུ་དམིགས་བསལ་མི་ལ་སྡུག་བསྔལ་ག་རེ་ཡོད་རེད་ཟེར་ན། འདྲེ་ཞིག་བསྐྲུན་པ་ལ་ཡིན། ང་རང་ཚོ་ལ་ཆོས་བྱེད་གོ་སྐབས་ཆོག་མཆན་བསམ་སྟངས་ཡོད་བསྡད་པ་ན་ཆོག་མཆན་བསམ་སྟངས་ལ་ཡང་འཇིག་རྟེན་གྱི་བྱ་བ་རྐྱང་རྐྱང་ཞིག་མགོ་འཐོམས་ནས་ཆོས་བྱེད་ལོང་མེད་ཞིག་འདུག་འོ་འདི་ལ་ག་རེ་འདྲེ་ཞིག་བསྐྲུན་པའི་སྡུག་བསྔལ་ལ། ག་དུས་ཡིན་ན་འདྲེ་ལ་འགྲོ་ཞིག་རོ། རོ། དེ་འདྲ་ཞིག་ཡིན་ཙང་འདྲེ་ཞིག་བསྐྲུན་པའི་སྡུག་བསྔལ་གྱི་སྒོ་ནས་སེམས་འདི་ལ་ཡིན་ན་དེ་འདྲའི་སྒོ་ནས་ཆོས་ལ་བར་ཆད་དེ་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་ཙང་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས། ད་ཨ་ནི་ང་མི་ཡི་སྐྱེ་བ་འདི་ལ་མི་ལ་སྐྱེ་བ་ལེན་ནས་རོ། ཨ་ནི་ག་ས་ན་མི་འདི་ཚོ་ལ་ག་རེ་འདོད་ཆགས་ཀྱི་དབང་གིས་འཆི་ད་སྐྱེ་རྒ་ན་འཆིའི་སྡུག་བསྔལ་ཐམས་ཅད་ཐར་བར་བྱ་བར་གྱུར་ཅིག་ཟེར་ཡང་ཆོས་ཀྱི་སྒྲ་བྱུང་རེད་ཟེར། ད་དེ་ལ་བརྟེན་ནས་ཨ་ནི་འོད། ད་ད་ལྟ་དུད་འགྲོ་ལ་བ་འོད་བཞི་པ་འདི་ད་དུད་འགྲོ་ཡི་སྟེང་ལ་འཕོས་པ་རེད། དུད་འགྲོ་འདུལ་བའི་ཆེད་དུ་ཨ་ནི་དུད་འགྲོ་གི་ད་ཐུབ་པ་སེང་གེ་རབ་བརྟན་ཞུ་དགོས་རེད། དེ་སྤྲུལ་གནང་། དུད་འགྲོ་ལ་ཡིན་ན་གཏི་མུག་ཡོད་དགོས། ཇི་ལྟར་ང་ཚོ་མི་ལ་གཏི་མུག་ཡོད་རེད། ང་རང་ཚོ་མ་ཤེས་དབང་གིས་ག་འདྲའི་ལས་ངན་པ་བསགས་ཀྱི་འདུག་ཨ། ཡིན་ན་ཡང་ཤུགས་ཆེན་པོ་དེ་ད་ལྟ་དུད་འགྲོ་དེ་ཚོ་ཡོད་རེད། དུད་འགྲོ་དེ་ཚོ་ཅིག་སོ་སོ་ཅིག་ད་ག་ལོག་རེད། ཅིག་སོ་སོ་སྐྱོབ་ཀྱི་ཡོད་པ་དང་སོ་སོ་ད་དཔེར་ན་མི་བསད་ཀྱི་ཡོད་པ་དང་གང་ཡང་མ་ཤེས་པ་དེ་འདྲ་ཡོང་གི་འདུག་དུད་འགྲོ་ལ་རྨོངས་པ། ཇི་ལྟར་དུད་འགྲོ་ལ་ཡིན་ན་གཏི་མུག་ཡོད་མཁན་གྱི་བཀོལ་སྤྱོད་པའི་སྡུག་བསྔལ་བཀོལ་སྤྱོད་ཀྱི་སྡུག་བསྔལ་མི་ལ་ར་མི་གི་ད་བེད་སྤྱོད་གཏོང་གི་རེད་བ། བཀོལ་སྤྱོད་སྡུག་བསྔལ་ཡོད་དུད་འགྲོ་ལ། དེ་ཡིན་ཙང་འཕགས་པ་སྤྱན་རས་གཟིགས་འོད་ཅིག་ད་དུད་འགྲོའི་གླིང་ལ་འཕྲོས་ནས་ག་རེ། ཨ་ནི་དུད་འགྲོ་བཀོལ་སྤྱོད་སྡུག་བསྔལ་ལས་ཐར་བར་བྱེད་པ་དང་གཏི་མུག་མུན་པའི་ཨ་ནི་གནས་ལས་ཕར་གྲོལ་བར་བྱེད་པ་དེ་འདྲ་ཞིག་བྱུང་བར་གྱུར་ཅིག་ཆོས་ཀྱི་སྒྲ་དེ་འདྲ་བྱུང་རེད་ཞུས་རེད། ད་འོད་ཨ་ནི་ལྔ་པ་དེ་ད་ཡི་དྭགས་ལ་འཕྲོ་དགོས་རེད། ཡི་དྭགས་ཀྱི་གླིང་ལ་ཨ་ནི་ཡི་དྭགས་འདུལ་བའི་ཆེད་དུ་ད་ལྟ་ཐུབ་པ་ནམ་མཁའ་མཛོད་ཞེས་སྤྲུལ་གནང་རེད་ཞུས་རེད། ཡི་དྭགས་ལ་ཡིན་ན་ཡང་སེར་སྣ་གི་ཡི་དྭགས་ནས་སྐྱེས་ལ་དགོས་པ། ཨ་ནི་སེར་སྣའི་ཡི་དྭགས་ནས་སྐྱེས་པ་ཙང་ཆུ་འདོད་ན་ཡང་ཆུ་འཐུང་ཡས་སྐོམ་ད་པོ་ཞིག་གང་ལ་གང་འདོད་ཡོད་མ་རེད། ཡི་དྭགས་ལ་དེ་ཚོ་ད་ད་ལྟ་ཆུ་འཐུང་ཡས་འདོད་པ་ཡིན་ན་ཆུ་འཐུང་ཆོག་ཆོག་ཡོད་མ་རེད། རོ། ཟས་ཟ་འདོད་འདོད་པ་ཡིན་ན་ཟས་ཟ་འདོད་ཟས་ལམ་སང་ཟ་ཆོག་ཆོག་ཡོད་མ་རེད། ཡི་དྭགས་ལ་ཡིན་ན་ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་ལབ་ཡོད་རེད། བྱས་ཙང་འོད་ཅིག་ད་ཡི་དྭགས་གཉིས་ལ་འཕྲོས་ནས་ཨ་ནི་ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་སེར་སྣའི་དབང་གིས་ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་ཡ་རེ་ང་བ་དེ་ཚོ་ཆ་ཚང་གྲོལ་བར་བྱེད་པར་གྱུར་ཅིག་ཟེར་ནས་ཆོས་ཀྱི་སྒྲ་བྱུང་རེད་ཞུ་དགོས་རེད། ད་འོད་དྲུག་པ་དེ་ཨ་ནི་དམྱལ་བ་ལ་མར་འཕྲོས་སོང་རེད། ཨ་ནི་དམྱལ་བ་ལ་ད་དམྱལ་བའི་ཐུབ་པ་དེ་ད་ཀྱེ་ལ་ཞོག་འཕགས་པ་སྤྱན་རས་གཟིགས་དགོངས་སུ་གསོལ་ལས་དེ་འདྲ་ཞིག་གསོལ་བ་བཏབ་པ་ཞིག་བྱས་རེད། རོ། སུ་ཟེར་ན་ནོར་བུ་པདྨ་བརྩེགས་པའི་འཕགས་པ་སྤྱན་རས་གཟིགས་དགོངས་སུ་གསོལ་ལ་རོ། ཨ་ནི་ཨོཾ་ལབ་དེ་ག་རེ་ཞུ་དགོས་ཟེར་ན་ཨོཾ་ལབ་དེ། ཡི་གེ་སྤྱི་བཏང་གི་ཨོཾ་ལབ་དེ་ཁོ་རང་ལ་ཡི་གེ་ཨ་ཨུ་མ་ཟེར་ཡི་གེ་གསུམ་ནང་ཡོད་ལབ་དགོས་པ་རེད། བྱས་ཙང་ད་དོ་དོ་ག་ཟེར་ན་ང་ཚོ་གི་ལུས་ངག་ཡིད་གསུམ་མཚོན་དགོས་པ་རེད། ཨོཾ་ཨ་ནི་ཨོཾ་ལབ་དེ་གི་རོ། བྱས་ཙང་ང་རང་ཚོའི་ལུས་ངག་ཡིད་གསུམ་དེ་ནས་ལུས་ཀྱི་སྒོ་ནས་སྡིག་པ་དེ་འདྲའི་མཚམས་མེད་པ་བསགས་ཡོད་རེད། ངག་གི་སྒོ་ནས་དེ་འདྲའི་སྡིག་པ་བསགས་ཡོད་རེད་རོ་ཡ། བྱས་ཙང་ང་རང་ཚོའི་ལུས་དེ་མ་དག་པའི་ལུས་ཆགས་རེད། མ་དག་པའི་ངག་མ་དག་པའི་ཡིད་ཆགས་རེད་རོ། ད་དག་པ་སངས་རྒྱས་ཀྱི་བྱང་ཆུབ་སེམས་དཔའ་སངས་རྒྱས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་མར་འགྱུར་དགོས་དགོས་ན། རོ། ད་ཨོཾ་མ་ཎི་པདྨེ་ཧཱུྃ་ལས་དེ་ཨོཾ་དེ་གི་དག་པའི་སྐུ་གསུམ་དང་མ་དག་པའི་སྐུ་གསུམ་ན་ནི་མ་དག་པའི་སྐུ་གསུམ་དེ་འགྱུར་བས་དེ། དག་པའི་སྐུ་གསུམ་འགྱུར་དགོས་དགོས་རོ། དག་པའི་སྐུ་གསུམ་མཚོན་དགོས་ཨོཾ་ལས་དེ་ཚོ། ད་འོ་ན་ད་འགྱུར་དགོས་འདུག་ལབ་དེ་ང་ཚོས་བསམ་བློ་བཏང་བ་ཙམ་གྱིས་ལམ་སང་འགྱུར་གྱི་མ་རེད་བ། རོ་ཡ། ང་རང་ཚོ་ད་ཨོ་ང་འཕགས་པ་སྤྱན་རས་གཟིགས་སྐུ་ལ་འགྱུར་དགོས་འདུག་བསམ་པ་ཙམ་གྱིས་འགྱུར་གྱི་མི་འདུག་བ། ད་ག་རེ་བྱེད་དགོས་རེད་ཟེར་བ་ན། ཚོགས་བསགས་སྒྲིབ་སྦྱང་བྱེད་དགོས་རེད་ལ། ཚོགས་བསགས་སྒྲིབ་སྦྱང་ག་འདྲས་བྱེད་དགོས་ཟེར་ན་ད་ད་གིན་ཞུ་བ་ནང་བཞིན་ཕྱག་འཚལ་ལེ་རེད། མཆོད་པ་འབུལ་ལེ་རེད། སོ་སོ་གི་བྱུང་ན་ཀུན་སློང་བསམ་པ་རྣམ་པར་དག་པ། ག་རེ་ལས་ཀ་ག་རེ་བྱས་ན་ཀུན་སློང་རྣམ་པར་དག་པ་ཞིག་དགོས་རེད། ཡིན་གཅིག་མིན་གཞན་གྱི་ཆེད་དུ་ཡིན་བསམ་པ་ཞིག་དེ་འདྲས་ཞིག་ན་ཆགས་སོང་རོ། དེ་རེད། གཅིག་ནས་ད་ལྟ་མ་ཎི་པདྨེ་ལབ་དེ་ཁོ་རང་ཐབས་དང་ཤེས་རབ་ཀྱིས་སྟོན་དགོས་རེད། མ་ཎི་ཟེར་བ་དེ་གི་ནོར་བུ་དེ་གི་རེད་བ། ནོར་བུ་ཟེར་བ་དེ་བསྐལ་པ་སྔ་མ་ཡིན་རུང་ཡིན་ན་ད་གསེར་དང་དངུལ་དེ་འདྲ་ཡོད་མ་རེད་བ། བསྐལ་པ་སྔ་མ་ལ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ལབ་དེ་འདྲ་ཡོད་རེད། རྒྱ་མཚོ་གི་མཐའ་ལ་ད་ཚོང་དཔོན་དེ་ཚོ་ནོར་བུ་རིན་པོ་ཆེ་ལེན་ག་འགྲོ་གི་འདུག་བ། ད་ནོར་བུ་རིན་པོ་ཆེ་ཨ་ནི་སོ་སོ་ཡི་རྒྱལ་མཚན་གྱི་རྩེ་ལ་བཏགས་པ་ནི་ཨ་ནི་གསོལ་བ་སྨོན་ལམ་བཏབ་ན་དགོས་འདོད་ཀུན་འབྱུང་གི་ཡིད་བཞིན་ནོར་བུ་ལབ་ཀྱི་ཡོད་རེད། སོ་སོ་ཡི་ག་རེ་འདོད་ན་ཡང་ནོར་བུ་རིན་པོ་ཆེ་ལ་དེ་འདྲ་ཞིག་བྱུང་གི་ཡོད་རེད། བསྐལ་པ་སྔ་མ་དེ་འདྲ་ཡོད་རེད། དེ་ཡིན་ཙང་མ་ཎི་ཟེར་བ་དེ་ནོར་བུ་དཔེ་དེ་ནོར་བུ་རེད་བ། དོན་དག་ག་རེ་རེད་ཟེར་ན་བྱང་ཆུབ་ཀྱི་སེམས་རེད་ཞུ་དགོས་རེད། དེ་ཙང་ད་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ངོ་བོར་འགྱུར་དགོས་ན་བྱང་ཆུབ་ཀྱི་སེམས་དེ་ཉམས་ལེན་བྱེད་དགོས་རེད་ལབ་སྐད་ཆ་རེད། ད་བྱང་ཆུབ་སེམས་དེ་བྱམས་དང་སྙིང་རྗེ་དང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ང་ཨ་ནི་ཅིག་སྦྱིན་པ་བཏང་ཚུལ་ཁྲིམས་སྲུང་བཟོད་པ་སྒོམ་རོ། དེ་འདྲས་བྱེད་ཀྱི་བསམ་པ་ཞིག་ཡོད་རེད་བ། དེ་འདྲས་བྱང་ཆུབ་སེམས་ཞུ་དགོས་རེད། འོ་དེ་ཙང་མ་ཎི་ཟེར་བ་དེ་གི་སངས་རྒྱས་གོ་འཕང་ཁྲིད་ཀྱི་ཐབས་ཡོད་ན་མེད་ན་དེ་ག་རེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ལབ་ཀྱི་རེད། དེ་ཡིན་ཙང་ད་བྱང་ཆུབ་སེམས་དེ་ག་དུས་ཡིན་ན་སོ་སོ་གི་གང་ཐུབ་ཐུབ་སྐྱེ་ཐབས་ཤིག་དང་སོ་སོའི་སེམས་ལ་ར་བྱང་ཆུབ་སེམས་སྐྱེ་ཐབས་ཤིག་དང་རེད། ཨ་ནི་ད་པདྨ་ལབ་དེ་ག་རེ་ལབ་དགོས་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་རེད་ལབ་དགོས་རེད། སྟོང་ཉིད་རྟོགས་པའི་ཤེས་རབ་ད་དཔེར་ན་མེ་ཏོག་པདྨ་དེ་ད་གིན་ཞུས་པ་ནང་བཞིན་མཚོ་ལ་སྐྱེ་གི་རེད། ཡིན་ན་ད་མ་ཁོ་ལ་དྲི་མ་འགོས་ཡོད་མ་རེད། མཚོ་ལ་སྐྱེ་རེད་བ། ཡིན་ན་དྲི་མ་འགོས་མི་འདུག་ཨ། སྟོང་ཉིད་རྟོགས་པའི་ཤེས་རབ་དེ་ང་རང་ཚོའི་རྒྱུད་ལ་ཡོད་པའི་ཉོན་མོངས་པ་ང་ལ་བདག་འཛིན་ཅིག་ཡོད་རེད། འདི་གི་གཉེན་པོ་ཆགས་ནས་འདི་སྤང་ཡས་ལ་ཡོད་ན་མེད་ན་གཉེན་པོ་འགྲོ་བ་ཅིག་རོ། ནུས་པ་འགྲོ་བ་ཅིག་ད་གཉེན་པོ་ག་རེ་རེད་ཟེར་ན་ཐབས་འདི་སྟོང་ཉིད་རྟོགས་པའི་ཤེས་རབ་རེད་ཞུ། སྟོང་ཉིད་རྟོགས་པའི་ཤེས་རབ་འདི་ང་རང་ཚོའི་རྒྱུད་ལ་སྐྱེ་ཐུབ་ཀྱི་རེད། ཡིན་ན་ཡང་ང་རང་ཚོ་རྒྱུད་དང་ཉོན་མོངས་དེ་འདྲེས་འགྲོ་གི་རེད་ཟེར་ན་འདྲེས་འགྲོ་གི་མ་རེད། འདི་ཡིན་ཙང་ད་ལྟ་མེ་ཏོག་པདྨ་ནང་བཞིན་མཚུངས་དགོས་རེད། བྱས་ཙང་ད་སྐད་ཆ་ག་ཆགས་སོང་། ཨོཾ་ཟེར་བ་འདི་དག་པའི་སྐུ་གསུང་ཐུགས་ཀྱི་ངོ་བོ་མཚོན་དགོས་རེད། མ་ཎི་པདྨ་ཟེར་བ་འདི་འདི་དག་པའི་སྐུ་གསུང་ལ་འགྱུར་བྱེད་དང་ཐབས་འགྲོ་ཞིག་རེད་བ། ད་འགྱུར་ཡས་ལ་ལམ་སང་འགྱུར་ཆོག་གི་ཡོད་མ་རེད་བ། ཐབས་དང་ཤེས་རབ་གཉིས་ཉམས་སུ་ལེན་པའི་སྒོ་ནས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་ངོ་བོར་འགྱུར་དགོས་སོང་། འགྱུར་སོང་ལ་དེ་འདྲ་ཞིག་ནས་བསམ་བཏང་ཡས་དེ་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཞུ་དགོས་རེད། མཁྱེན་སོང་ཨ། ཅིག་གོ་དོན་དག་དེ་དཔེ་ཟབ་པོ་འདུག་ཨ། རེད་བ། ཅིག་ཨོཾ་མ་ཎི་པདྨེ་ཧཱུྃ་ལས་ཚིག་སྐམ་པོ་འདྲ་རེད་མི་འདུག་དོན་དག་དཔེ་ཟབ་པོ་རེད། རེད་བ། ཐབས་དང་ཤེས་རབ་ཉམས་ལེན་འདི་ད་སངས་རྒྱས་ཐམས་ཅད་ཀྱི་སྙིང་པོ་བསྡུས་ཏེ་རེད་བ། མ་ཎི་ཡིག་དྲུག་དེ་ག་རེ་སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་བརྒྱད་ཁྲི་བཞི་སྟོང་སྙིང་པོ་ཡིན་ཞུ་དགོས་པ་རེད། མཁྱེན་སོང་ཨ། སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་ངོ་བོ་མཚོན་དགོས་པ་རེད། རེད་བ། དེ་ཡིན་ཙང་ཐབས་དང་ཤེས་རབ་གཉིས་ལ་བརྟེན་ནས་ཧཱུྃ་ཟེར་བ་དེ་ག་རེ་ད་མཉམ་པ་ཉིད་དུ་གྱུར་སོང་བསམ་ཡས་རེད། ད་ངས་མ་དག་ལུས་ངག་ཡིད་གསུམ་དེ་ག་རེ་འཕགས་པ་སྤྱན་རས་གཟིགས་སྐུ་གསུང་ཐུགས་ཀྱི་ངོ་བོར་གྱུར་སོང་བསམ་ན་ཡ་རེད། ཨོཾ་མ་ཎི་པདྨེ་ཧཱུྃ་ལ་དོན་དག་འདི་བསམ་གནང་དགོས་རེད། བྱས་ཙང་དེ་ཡིན་ཙང་ད་ཨ་ནི་འཕགས་པ་སྤྱན་རས་གཟིགས་མ་ཎི་ཡིག་དྲུག་བགྲང་གིན་བགྲང་གིན་སོ་སོ་གི་དོན་དག་དེ་བསམ་བློ་བཏང་། དོན་དག་དེ་མཁྱེན་སོང་ཨ། ཐབས་དང་ཤེས་རབ་ཀྱི་སྒོ་ནས་སོ་སོའི་གི་ལུས་ངག་ཡིད་གསུམ་མ་དག་པ་དེ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་ངོ་བོར་གྱུར་སོང་དེ་འདྲ་བསམ་བཏང་དགོས། ད་དེ་བསམ་བཏང་ན་ཨོཾ་མ་ཎི་པདྨེ་ཧཱུྃ་ད་དེ་འདྲ་དག་པ་ཡིན་ན་དཔེ་ཕན་ཆེན་པོ་རེད་འདུག་ཨ། དེ་རེད། ད་དེ་འདྲ་བསམ་བཏང་ན་ནི། ད་སྔགས་དེ་འདྲ་བཟླ་རོ། ཐ་མ་ལ་ད་སྔགས་དེ་ཚོ་ད་སོ་སོ་གི་ད་ཉི་མ་ལ་ག་ཚོད་ད་བཟླ་རོ། ད་ས་ནི་སོ་སོ་གི་ད་ཡིན་དེ་ལ་མ་ཎི་ཡིག་དྲུག་ཞིག་ཡོད་རོ་བ། མ་ཎི་ཡིག་དྲུག་དེ་ཕ་དེ་འདྲ་ཞིག་མ་ཎི་ཡིག་དྲུག་ནི་འོད་འཕྲོས་པ་ལ་བསམ་བཏང་། འོད་འཕྲོས་ནས་ག་རེ་བྱེད་དགོས་ཟེར་ན་འོད་དེ་གིས་སེམས་ཅན་ཐམས་ཅད་ལ་འོད་ཅིག་འཕྲོས་ཡོང་སྐབས་སུ་སེམས་ཅན་ཐམས་ཅད་རྒྱུད་ལ་ཡོད་པའི་ད་ང་རྒྱལ་འདོད་ཆགས་ཕྲག་དོག་བ་ཞེ་སྡང་འདུག་ཨ། ང་ཚོ་རྒྱུད་ལ་མ་རེད། དེ་འདྲའི་གི་ཉོན་མོངས་ཐམས་ཅད་དེ་ད་སྐད་ཅིག་དེ་ཉིད་ལ་ཁོ་རང་ཞི་སོང་བསམ་བཏང་དགོས་རེད། ཁྱེད་ཚོ་ང་རང་ཚོའི་གི་ཡིག་འབྲུ་མ་ཎི་ཡིག་འབྲུ་གི་འོད་ཅིག་ང་ཚོ་སེམས་ཅན་ཐམས་ཅད་ལ་འཕྲོས་པ་བསམ་དང་ར། འཕྲོས་ནས་ང་གཅིག་པོ་མ་ཡིན་པར་མ་ནམ་མཁའ་དང་སེམས་ཅན་ཐམས་ཅད་ཀྱི་ཉོན་མོངས་ཐམས་ཅད་དེ་ཞི་སོང་བསམ་བཏང་ཡ་དེ་རེད། དེ་འདྲ་ཞིག་འོད་ཞིག་འཕྲོས་བསམ་བཏང་ཡ་དེ་ཚོ། ཡང་འོད་གཉིས་པ་ཞིག་འཕྲོས་སྐོར་སུ་ཕྱི་སྣོད་ཀྱི་འཇིག་རྟེན་ཡོད་རེད་བ། ད་ང་ཚོ་འཛམ་གླིང་གི་རེད་བ། འདི་ལ་མ་དག་པའི་ག་འདྲའི་དཀའ་ངལ་ཡོང་གི་འདུག་དེ་ཆ་ཚང་ཞིག་དག་པ་བདེ་བ་ཅན་གྱི་ཞིང་གི་ངོ་བོར་གྱུར་སོང་དེ་བསམ་བཏང་དགོས་རེད། དེ་ཚོ་འོད་གཅིག་གིས་ག་རེ་སེམས་ཅན་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཀྱི་ངོ་བོར་གྱུར་སོང་བསམ་དང་། འོད་གཉིས་པ་དེ་གིས་ད་མ་དག་པའི་ཞིང་ཁམས་དེ་བདེ་བ་ཅན་གྱི་ཞིང་ཁམས་ངོ་བོར་གྱུར་སོང་དེ་བསམ་བཏང་དགོས་རེད། ཨོ་དེ་འདྲའི་བྱས་ནས་ད་མ་ཎི་འཕགས་པ་སྤྱན་རས་གཟིགས་གསོལ་བ་བཏབ། མ་ཎི་ཡིག་དྲུག་དེ་བྱས་དེ་འདྲ་བྱེད་དགོས་རེད། ཨ་ནི་ཐ་མ་དེ་ད་སོ་སོ་གི་ཨ་ནི་སྤྱི་བོ་གཙུག་ལ་འཕགས་པ་སྤྱན་རས་གཟིགས་ཡོད། ཨ་ནི་སོ་སོ་ཡི་ལུས་ངག་ཡིད་གསུམ་ལ་ཐིམ་སོང་བསམ་དགོས། ད་ཐ་མ་དེ་ཐིམ་སོང་། འཕགས་པ་སྤྱན་རས་གཟིགས་སྐུ་དེ་ག་རེ་ངའི་ལུས་དེ་ལ་ཐིམ་སོང་། ལུས་དེ་ལ་ཐིམ་ནས་ང་རང་གི་མ་དག་པའི་ལུས་དེ་དེང་ནས་བཟུང་ནས་དག་པར་གྱུར་སོང་། དེ་འདྲ་བྱས་ནས་ང་ཚོས་ཀྱི་ད་དྲན་པ་བསྟེན་དགོས་རེད། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་གསུང་དེ་ངའི་གི་ད་མ་དག་པའི་གི་ཡིད་ལ་ཐིམ་ནས་ད་ང་རང་གི་མ་དག་པའི་ཡིད་དེ་སྦྱངས་སོང་བསམ་བཏང་ཡོད་རེད་བ། འདི་ལ་བརྟེན་ནས་ང་ཚོ་སྡིག་སྒྲིབ་མང་པོ་བསགས་ཀྱི་འདུག་བ། སྡིག་སྒྲིབ་ཐམས་ཅད་དག་སོང་བསམ་དགོས་རེད། ཨ་ནི་འཕགས་པ་སྤྱན་རས་གཟིགས་ཐུགས་དེ་ང་ཚོ་གི་ཡིད་སེམས་དེ་ལ་ཐིམ་ནས་ག་རེ་སོ་སོའི་སེམས་ཀྱི་ངོས་ནས་ལས་ངན་པ་དང་མི་དགེ་བ་སོགས་ཆ་ཚང་ཞིག་སྦྱངས་སོང་དེ་བསམ་བཏང་དགོས་རེད། དེ་འདྲའི་སྐོར་བསམ་ན་ཨ་ནི་བསྔོ་བ་བྱས་པ་ཡིན་ན་ད་འཕགས་པ་སྤྱན་རས་གཟིགས་ཀྱི་སྒོམ་བཟླས་བྱས། མ་ཎི་ཡིག་དྲུག་བཟླ། དེ་འདྲ་བྱས་པ་ཡིན་ན་དཔེ་ཐོག་མཐའ་བར་གསུམ་ལ་དགེ་བ་ཕུན་སུམ་ཚོགས་པ་ཆགས་འགྲོ་གི་རེད། མཁྱེན་སོང་། འོ་དེ་ཡིན་ཙང་ད་ངས་དེ་འདྲའི་བྱས་ནས་ཨ་ནི་དེ་རིང་ཆོས་འབྲེལ་དེ་འདྲའི་འོ་ཞིག་མཚམས་བཞག་ཡིན། ད་གཙོ་བོ་ངས་འདི་ག་ཞུ་ཡ་ཟེར་ན་འཕགས་པ་སྤྱན་རས་གཟིགས་ལོ་རྒྱུས་མདོར་རྣམ་ཐར་མདོར་བསྡུས་བྱས། འཕགས་པ་སྤྱན་རས་གཟིགས་ཡིག་དྲུག་ཕན་ཡོན་བྱས། འཕགས་པ་སྤྱན་རས་གཟིགས་ང་ཚོ་ཡི་ད་ག་འདྲའི་ཞིག་སྒོམ་ནས་ཨ་ནི་མ་ཎི་ཡིག་དྲུག་ག་འདྲའི་བསགས་དགོས་འདུག་འདིའི་སྐོར་ཞུ་བ་རེད། ཨ་ནི་ཐ་མ་དེ་ད་བསྔོ་བ་སྨོན་ལམ་རྒྱག་དགོས་རེད་བ། བསྔོ་བ་སྨོན་ལམ་དེ་ད་འཕགས་པ་སྤྱན་རས་གཟིགས་དེ་ཨ་ནི་ད་བྱང་ཆུབ་ཀྱི་སེམས་བྱང་ཆུབ་ཀྱི་སེམས་དཔའ་ཆེན་པོ་ཆགས་ཆགས་ཡིན་ཙང་ང་ཚོ་གི་བསྔོ་བ་སྨོན་ལམ་དེ་ད་བྱང་ཆུབ་སེམས་མཆོག་རིན་པོ་ཆེ་ཞུ་བ་དེ་བསྔོ་བ་སྨོན་ལམ་རྒྱག་དགོས་རེད། མཁྱེན་སོང་ཨ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་དུ་གོང་དུ་འཕེལ་བར།